རྣམ་པ་ཚོ། དེ་རིང་ང་ཚོ་འགུལ་ནས་འགོ་འཛུགས་བྱེད་བཞིན་པ་ཞིག་སྐོར་ལ་བཤད་ཀྱི་ཡིན། འགུལ་ཚད། ད་འགུལ་ཚད་རེད། གཤམ་གྱི་གཉིས་ལས་གདོས་ཚད་ག་རེ་ཆེ་བ་ཡོད། འཁྱག་ཤུད་འཁོར་ལོ་དང་། སྐྱེལ་འདྲེན་རླངས་འཁོར་གཉིས། ཁྱེད་ཚོ་ཕན་ཚུན་སྐད་ཆ་དྲི་འདོད་འདུག་གས། ཁྱེད་ཚོ་ག་ཚོད་ཀྱིས་སོ་སོ་སོ་ནོར་རེད་བསམ་གྱི་འདུག་དེ་འཁྲུལ་གཞི་ཞིག་རེད། འཁྱག་ཤུད་འཁོར་ལོ་ཡིན་སྲིད་ཀྱི་རེད་པས། དེ་གཉིས་ནས་གདོས་ཚད་ག་རེ་ཆེ་བ་ཡོད། འཁྱག་ཤུད་འཁོར་ལོ་དང་སྐྱེལ་འདྲེན་རླངས་འཁོར། སྐྱེལ་འདྲེན་རླངས་འཁོར་གྱི་གདོས་ཚད་ཞེ་དྲག་གི་ཆེ་གི་རེད་པ། དེ་ཡིན་པ་རེད། གདོས་ཚད་ག་རེ་ལས་ཆེ་བ་ཡོད་རེད། སྐྱོད་བཞིན་པའི་འཁྱག་ཤུད་འཁོར་ལོ་དང་། སྐྱེལ་འདྲེན་རླངས་འཁོར་གཉིས། མྱུར་ཚད་གཅིག་པ་རེད། ག་ཚོད་ཀྱིས་དེ་གཉིས་གདོས་ཚད་གཅིག་པ་རེད་ཟེར་གྱི་ཡིན། ཕྱག་རྐྱོང་། འགྲིག་སོང་། ཡག་པོ་འདུག་ག་འདྲ་རེད་པས། ག་རེ་ལ་འགུལ་ཚད་ཆེ་བ་ཡོད་རེད་པས། སྐྱེལ་འདྲེན་རླངས་འཁོར་སྐྱོད་བཞིན་པ་དང་འཁྱག་ཤུད་འཁོར་ལོ་སྐྱོད་བཞིན་པ་གཉིས། ཉེ་འཁོར་རོགས་པ་ཚོ་དང་གྲོས་བསྡུར་བྱེད། འཁྱག་ཤུད་འཁོར་ལོ་ལས་སྐྱེལ་འདྲེན་རླངས་འཁོར་ལ་འགུལ་ཚད་ཆེ་བ་ཡོད། རྣམ་པ་ཚོ་དེ་ག་རེ་རེད། ད་དེ་རིང་ང་ཚོས་བཤད་རྒྱུ་འགུལ་ཚད་ཅེས་པ་དེ་རེད། འགུལ་ཚད། ད་འགུལ་ཚད་ཅེས་པ་དེ་འགྲེལ་བཤད་རྒྱག་གི་ཡིན། འགུལ་ཚད་ཅེས་པ་དེ་གདོས་ཚད་ཙམ་མ་རེད། གོམས་གཤིས་གཅིག་པུ་ཡང་མ་རེད། འོན་ཀྱང་དེ་ནི་འགུལ་སྐྱོད་དང་གོམས་གཤིས་ཤིག་རེད། བྱས་ཙང་ང་ཚོས་འགུལ་ཚད་ཅེས་པ་དེ་གོམས་གཤིས་ཡིན་པར་འགྲེལ་བརྗོད་བྱས་ཡོད། དེ་ནི་གདོས་ཚད་དང་དེའི་མགྱོགས་ཚད་གཉིས་བསྒྱུར་དགོས་པ་རེད། བྱས་ཙང་འགུལ་ཚད་ནི་གདོས་ཚད་བསྒྱུར་མྱུར་ཚད་རེད། བྱས་ཙང་ངས་ཁྱེད་ཚོར་དེ་གཉིས་ཅི་ཞིག་འགུལ་ཚད་མཐོ་བ་ཡོད་པའི་དྲི་བ་བསྐུལ་བ་རེད། འཁྱག་ཤུད་འཁོར་ལོ་དང་སྐྱེལ་འདྲེན་རླངས་འཁོར་གཉིས་མྱུར་ཚད་གཅིག་པའི་ཐོག་བསྐྱོད་ན། ཁྱེད་ཚོས་ག་རེ་ལབ་ཀྱི་རེད། དེ་གཉིས་ཀྱི་མྱུར་ཚད་གཅིག་པ་ཡིན་ན་འགུལ་ཚད་གཅིག་པ་ཡིན་རེད་གསུང་གི་རེད། དེ་ལྐུགས་པས་ཀྱང་ཤེས་ཀྱི་རེད། ཡིན་ནའི་ལྐུགས་པ་ཕར་བཞག་ནས་རྣམ་པ་ཚོས་ག་རེ་གསུང་ག་སྐྱེལ་འདྲེན་རླངས་འཁོར་འགུལ་ཚད་ཆེ་བ་ཡོད། གང་ཡིན་ཟེར་ན་དེར་གདོས་ཚད་ཆེ་བ་ཡོད། ཁྱེད་ཚོས་འགུལ་སྐྱོད་བྱེད་བཞིན་པའི་འཁྱག་ཤུད་འཁོར་ལོ་འདི་འགུལ་སྐྱོད་བྱེད་བཞིན་པའི་སྐྱེལ་འདྲེན་རླངས་འཁོར་ལས་འགུལ་ཚད་མཐོ་བ་ཡོད་རེད་བསམ་གྱི་འདུག་གས། སྐྱེལ་འདྲེན་རླངས་འཁོར་གྱི་གདོས་ཚད་བླངས་པ་རེད། ཧ་ཅང་ཆེན་པོ་རེད། མྱུར་ཚད་ཀྱིས་བསྒྱུར་དགོས། ཐོབ་གྲངས་ཤིག་རག་གི་རེད། འཁྱག་ཤུད་འཁོར་ལོའི་གདོས་ཚད་ལེན་དགོས་རེད། དཔེ་ཆུང་ཆུང་རེད། དེའི་མྱུར་ཚད་ཀྱིས་བསྒྱུར་དགོས། ཁྱེད་ལ་ཐོབ་གྲངས་ཤིག་རག་གི་རེད། དེ་ཆེ་རུ་གཏོང་ཐུབ་པ་རེད། གལ་ཏེ་འཁྱག་ཤུད་འཁོར་ལོའི་མྱུར་ཚད་མཐོ་པོ་ཡིན་ན་ཐོན་གྲངས་འདི་མཐོ་རུ་གཏོང་ཐུབ་ཀྱི་མ་རེད་པས། དེར་བརྟེན་འགུལ་ཚད་ནང་གོམས་གཤིས་གཅིག་པུའི་སྐད་ཆ་མ་ཡིན་པར་གོམས་གཤིས་དེ་ཇི་ཙམ་མགྱོགས་པོ་འགྲོ་གི་ཡོད་པའི་སྐོར་རེད། འགུལ་སྐྱོད་ཐོག་གི་གོམས་གཤིས་རེད། བསམ་ཚུལ་དེ་འདྲ་ཡོད་པས། དེ་རིང་ང་ཚོས་བཤད་རྒྱུ་དེ་དེ་ཡིན། དེ་རིང་ང་ཚོས་བཤད་རྒྱུ་ནི་ནིའུ་ཀྲུན་གྱི་གཏན་ཁྲིམས་ལས་མཆེད་པའི་རྒྱུན་ཤེས་རེད། གལ་སྲིད་འཁྱག་ཤུད་འཁོར་ལོ་དང་སྐྱེལ་འདྲེན་རླངས་འཁོར་གཉིས་རི་གཤམ་དུ་མར་རྒྱུག་ཡོང་ན། ང་ཚོས་དེའི་མྱུར་ཚད་བཀག་དགོས་པ་རེད། ང་ཚོས་དེའི་མདུན་དུ་ཕྱིན་ཏེ་ལག་པས་ཤུགས་བརྒྱབ་ནས་བཀག་དགོས་པ་རེད། དེ་གཉིས་བཀག་རྒྱུར་ཁྱད་པར་ཆེན་པོ་ཡོད། སྐྱེལ་འདྲེན་རླངས་འཁོར་བཀག་རྒྱུ་དཀའ་ཚེགས་ཆེ་བ་ཡོད། ག་རེ་བྱས་ནས། གང་ཡིན་ཟེར་ན་མྱུར་སྣོན་མར་བཀག་དགོས་པ་རེད། མྱུར་སྣོན་མར་བཀག་དགོས་པ་རེད། ཤུགས་མང་པོ་ཞིག་དགོས་རེད། སྐྱེལ་འདྲེན་རླངས་འཁོར་གྱི་མྱུར་ཚད་མར་ཉུང་དུ་གཏོང་དགོས་ན་ཤུགས་ག་ཚོད་རྒྱག་དགོས་རེད། འཁྱག་ཤུད་འཁོར་ལོ་དང་བསྡུར་ན་མང་པོའམ་ཉུང་ཉུང་། མང་པོ། ག་རེ་བྱས་ནས། གང་ཡིན་ཟེར་ན་སྐྱེལ་འདྲེན་རླངས་འཁོར་ལ་གདོས་ཚད་མང་བ་ཡོད་རེད། གལ་ཏེ་ང་ཚོས་མྱུར་སྣོན་བཀག་དགོས་ན་དེར་ཤུགས་ཞེ་དྲག་རྒྱག་དགོས་རེད། མྱུར་སྣོན་གྱི་སྐོར་བཤད་ཟིན་པ་རེད། མྱུར་སྣོན་ཟེར་ན་ག་རེ་རེད། ང་ཚོས་ཤུགས་ཇི་ཙམ་ཞིག་གདོས་ཚད་གང་རུང་ཞིག་ལ་བརྒྱབ་པ་ཡིན་ན་དེས་མྱུར་སྣོན་གང་རུང་ཞིག་འདོན་གྱི་རེད། ཁྱེད་ཚོས་མགོ་ཚོས་ཀྱི་འདུག་གས། མཉམ་དུ་ཀློག་གིན་གདའ། འགྲིག་སོང་ང་། དེ་ནི་ནིའུ་ཀྲུན་གྱི་གཏན་ཁྲིམས་གཉིས་པ་རེད། དེ་ནི་ང་ཚོས་མྱུར་སྣོན་བྱུང་བ་རེད། འགྲེལ་བརྗོད་ལས་མྱུར་སྣོན་ཟེར་ན་ག་རེ་རེད། མྱུར་སྣོན་འདི་གདོས་ཚད་གཅིག་གི་སྟེང་འབུད་རྒྱག་བཏང་ནས་ཇི་ལྟར་བྱུང་བ་ཡིན་ཞེས་དྲིས་ན་མྱུར་སྣོན་ཞེས་པ་དེ་ག་རེ་རེད། ཁྱེད་རང་གིས་ག་རེ་ལབ་ཀྱི་ཡིན་པས། གཡས་གཡོན་དང་གྲོས་མཐུན་བྱེད་དང་། ག་རེ་ཡིན་ཀྱང་མྱུར་སྣོན་ཞིག་གང་ཡིན་ནམ། འགྱུར་བ། དེ་འགྱུར་བ་རེད། ག་པར་འགྱུར་བ་ཕྱིན་པ་རེད། མྱུར་ཚད་ལ་འགྱུར་བ་ཕྱིན་པ་རེད། དུས་ཚོད་ཐོག་ནས་རེད་པས། འདིར་ཁྱེད་རང་ལ་མྱུར་སྣོན་ཇི་ལྟར་བྱུང་བ་དང་འདིར་འདི་ག་རེ་ཡིན་པ་དེ་རེད། བྱས་ཙང་ཁྱེད་རང་གིས་ངས་ག་རེ་བཤད་ཐུབ་པ་ཤེས་ཀྱི་རེད། འདི་ངེས་པར་དུ་འདི་དང་གཅིག་པ་དགོས་རེད། ད་ང་ཚོས་ཤུགས་དང་། དུས་ཚོད་གཉིས་བསྒྱུར་དགོས་པ་རེད། འདིར་ལྟོས་དང་། ཁྱེད་ཚོས་ཚབ་རྩིས་ཕྲན་བུ་རྩིས་རྒྱག་ཐུབ་ཀྱི་རེད་པ། ཤུགས་དང་། དུས་ཚོད་གཉིས་བསྒྱུར་བའི་ཐོབ་གྲངས། དེ་ངེས་པར་དུ་གཅིག་པ། གདོས་ཚད་དང་། མྱུར་ཚད་ཐོག་འགྱུར་བ་ཕྱིན་པ་གཉིས་བསྒྱུར་བའི་ཐོབ་ཆ་གཅིག་པ་ཡིན་དགོས། ངས་འདིར་སྣོན་བསྒྱུར་རྩིས་བཏང་བ་རེད། འདིས་ང་ཚོ་དངོས་པོར་ཕྲན་བུ་ལྟ་ཚུལ་ཟབ་པ་ལྟ་རུ་བཅུག་གི་ཡོད། ལྟོས་དང་། ངས་དེ་ཚོ་མཉམ་དུ་བཞག་ཐུབ་ཀྱི་རེད། ངས་ཚད་གཞི་འདིའི་མིང་ལ་ག་རེ་ཟེར་གྱི་རེད། གཡས་གཡོན་ལ་བལྟས་ནས་གྲོགས་པོ་ཚོས་གདོས་ཚད་དང་མྱུར་ཚད་གཉིས་བསྒྱུར་བའི་ཚད་གཞི་དེར་ག་རེ་ཟེར་གྱི་ཡོད་པ་དེ་ཤེས་ཀྱི་ཡོད་མེད་ལྟོས་དང་། དེ་མགུལ་ནས་འགོ་བཙུགས་ཀྱི་རེད། རྒྱབ་ཏུ་སྡོད་མཁན་ནང་བསམ་ཚུལ་དེ་མེད་མཁན་ག་ཚོད་ཡོད། སྡོད་ས་བརྗེ་པོ་རྒྱོབ། རེད། སྡོད་ས་བརྗེ་པོ་རྒྱོབ། རྣམ་པ་ཚོ་ལྟོས་དང་། འདི་ག་པར་ཕྱིན་པ་རེད། འགྱུར་བ་ཕྱིན་པ་འདི། ཚིག་འདི་རྟག་པར་བྲིས་ནས་དཀའ་ལས་ཁག་གི་འདུག་ད་ནས་ཚིག་འདི་འབྲི་གི་མིན། འགྱུར་བ་ཕྱིན་པ་ཚིག་འདིའི་ཚབ་ལ་ཡ་ངས་གྷི་རིག་གི་མཚོན་རྟགས་ཅིག་བེད་སྤྱོད་གཏོང་གི་ཡིན། རྣམ་པ་ཚོ་འགྱུར་བ་ཕྱིན་པའི་མཚོན་རྟགས་འདི་ག་རེ་རེད། རེད། རྩིབས་ཟུར་རེད། འདི་ནས་བྱས་ད་ངས་འདུག་སེ་འབྲི་གི་ཡིན། ཤུགས་དང་དུས་ཚོད་གཉིས་བསྒྱུར་བའི་ཐོབ་གྲངས་ག་རེ་འགྱུར་བ་ཕྱིན་པ་དང་གཅིག་པ་རེད། དེ་ནི་རྩིབས་ཟུར་རེད། འགུལ་ཚད། དེ་ནི་དེ་རིང་ང་ཚོས་བཤད་རྒྱུའི་བརྗོད་གཞི་དེ་རེད། བྱས་ཙང་རྩིབས་ཟུར་ནི་རྩིབས་ཟུར་གྱི་འགུལ་ཚད་རེད། ཤུགས་དང་དུས་ཚོད་གཉིས་ཀྱི་ཐོབ་བྱར་མིང་ཞིག་ཡོད་རེད། ཅ་དངོས་ཤིག་གི་ཤུགས་ཚད་དང་ཤུགས་དེ་དུས་ཚོད་ཇི་ཙམ་བར་བརྒྱབ་པ་གཉིས་བསྒྱུར་བའི་ཐོབ་གྲངས་དེའི་མིང་ལ་ག་རེ་ཟེར་གྱི་རེད། དེར་མིང་ཞིག་ཡོད་པ་རེད། མིང་དེ་འདི་ནང་བཞིན་སྤྱིར་བཏང་གི་མིང་ཞིག་མ་རེད། རྣམ་པ་ཚོ། འོན་ཀྱང་དེའི་མིང་ལ་ག་རེ་ཟེར་གྱི་ཡོད་མིན་རང་ཉིད་ཀྱི་རྒྱབ་ལ་སྡོད་མཁན་ཚོས་ཤེས་ཀྱི་ཡོད་མེད་ལྟོས་དང་། གྲོས་བསྡུར་བྱེད། རྣམ་པ་ཚོ། དེ་ག་རེ་ཡིན་ནམ། དེའི་མིང་ལ་ག་རེ་རེད་པས། རེད། ཨིམ་པལ་སི་རེད། བྱས་ཙང་ང་ཚོས། ཨིམ་པལ་སི་དང་འགུལ་ཚད་ནང་འགྱུར་བ་ཕྱིན་པ་གཉིས་གཅིག་པ་འགྲིག་གི་རེད། དེ་ང་ཚོས་དེ་རིང་བཤད་རྒྱུའི་བརྗོད་གཞི་ཞིག་རེད། ཁྱེད་རང་དངོས་པོ་ཞིག་གི་འགུལ་ཚད་ལ་འགྱུར་བ་གཏོང་དགོས་ན། ཁྱེད་རང་གིས་ཨིམ་པལ་སི་བཀོལ་སྤྱོད་བྱ་དགོས་ཀྱི་རེད། དེ་དངོས་པོ་ཞིག་གི་སྟེང་དུ་ཡུན་གང་ཙམ་རིང་བསྣུན་པའི་སྐད་ཆ་རེད། འདིར། ཅོག་ཙེའི་སྟེང་དུ་སྤོ་ལོ་ཞིག་ཡོད་པ་མཐོང་གི་འདུག་ག་ལྟོས་དང་། ད་ལྟ་སྤོ་ལོ་འདིར་ཡོད་པ་རེད། འདིའི་འགུལ་ཚད་ད་ལྟ་ག་ཚོད་རེད། ཀླད་ཀོར། ལྟོས་ཨ། ད་ལྟ་སྤོ་ལོ་འདིར་འགུལ་ཚད་ཡོད་པ་རེད། དེ་ཇི་ལྟར་བྱུང་བ་རེད་པས། དེ་ཀླད་ཀོར་ནས་གྲངས་ཀ་གཞན་ཞིག་ལ་འགྱུར་བ་ཇི་ལྟར་ཕྱིན་པ་རེད། གང་ཡིན་ཟེར་ན། ངས་འདིར་ཤུགས་ཀྱིས་གཞུས་པའི་རྐྱེན་ལས་བྱུང་བ་རེད། རེད་པ། གལ་སྲིད་ངས་འགུལ་ཚད་ལ་འགྱུར་བ་ཆེན་པོ་གཏང་དགོས་ཀྱི་ཡོད་ན། ངས་ག་ལེར་གཞུ་དགོས་རེད་པས། ཤུགས་ཀྱིས་གཞུ་དགོས་རེད་པས། ཤུགས་ཆེན་པོ་བསྣུན་པ་རེད། འོན་ཀྱང་ངས་སྤོ་ལོའི་འགུལ་ཚད་ལ་འགྱུར་བ་ཧ་ཅང་ཆེན་པོ་གཏོང་དགོས་ཀྱི་ཡོད། ངས་འདིར་ཤུགས་ཡོད་ཚད་ཀྱིས་གཞུས་པ་རེད། ང་ཚོས་འདིར་ག་རེ་ཟེར་གྱི་རེད་ཟེར་ན། ཉམས་འགྱུར་འདི་ཚོ་མཐོང་ཐུབ་ཀྱི་འདུག་གས། གལ་སྲིད་ཁྱེད་རང་ལ་འགུལ་ཚད་འགྱུར་བ་ཤུགས་ཆེན་པོ་ཞིག་གཏོང་དགོས་ཀྱི་ཡོད་ན། ཁྱེད་རང་གིས་ཤུགས་ཡོད་ཚད་རྒྱབ་དགོས་རེད། སྤོ་ལོ་འདིར་ཤུགས་གང་ཡོད་ཀྱིས་གཞུ་དགོས་རེད། དཀྲིས་འདི་ག་རེའི་ཆེད་དུ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཁྱེད་རང་འགྲོ་གི་ཡོད་པ་རེད། ཁྱེད་རང་གིས་སྤོ་ལོར་བསྣུན་པའི་སྐབས་དེ་ཕར་འགྲོ་གི་ཡོད་རེད། ཁྱེད་རང་གིས་ཤུགས་དེ་ཏུ་ཏུ་ཏུ། གང་ཡོང་ཡོང་གིས་རྒྱུན་རིང་པོ་བརྒྱབ་པ་རེད། ཤུགས་ཀྱིས་བྱ་བ་བྱེད་པའི་སྐབས་ཁྱེད་རང་གིས་དུས་ཚོད་ལྡབ་གཉིས་རིང་དུ་བཏང་ན། འགུལ་ཚད་ལ་ཤུགས་རྐྱེན་ག་རེ་ཡོང་གི་རེད། ལྡབ་གཉིས་འཕར་གྱི་རེད། དཔེར་ན་ཁྱེད་རང་གིས་དེར་གཞུ་ཐུབ་པ་ཡིན་ན། ཤུགས་གང་ཙམ་ཐེབས་ཀྱི་རེད། གལ་ཏེ་ཤུགས་དེ་ལྡབ་གསུམ་རིང་དུ་བཏང་བ་ཡིན་ན། ལྡབ་གསུམ་རིང་དུ་བཏང་བ་ཡིན་ན། དུས་ཚོད་དེ་བཅུ་ཆ་གཅིག་གི་ཚབ་ལ་བཅུ་ཆ་གསུམ་རེད། འགུལ་ཚད་ལ་འགྱུར་བ་ག་ཚོད་འགྲོ་གི་རེད། ལྡབ་གསུམ་ཡིན་ན། གདོས་ཚད་ལ་འགྱུར་བ་ག་ཚོད་འགྲོ་གི་རེད། འགྱུར་བ་འགྲོ་གི་མ་རེད། བྱས་ན་ག་རེ་ལྡབ་གསུམ་གྱི་འགྱུར་བ་འགྲོ་གི་རེད། སྤོ་ལོ་དེ་མགྱོགས་པོ་ཇི་ཙམ་འགྲོ་བ་དེས་སྤོ་ལོ་དེར་འགྱུར་བ་མགྱོགས་པོ་ཇི་ཙམ་འགྲོ་བ་ཤེས་ཀྱི་རེད། དེ་བདེན་པ་རེད་པས། བྱས་ཙང་ཁྱེད་རང་འབྱུང་སྲིད་པའི་འགུལ་ཚད་ཅིག་ལ་འགྲོ་གི་ཡོད་རེད། དཔེར་ན་ང་ལ་འགྱིག་མདའ་ཞིག་ཡོད་ན། འདི་ཕྱོགས་སུ་འགྱིག་ཡོད་པ་རེད། ཁྱེད་ཚོས་མཐོང་གི་འདུག་གས། དེ་ནས་ངས་རྡོ་བླུགས་ཏེ་མགྱོགས་འཐེན་གྱི་རེད། དེ་ནས་ངས་འདི་ཇི་ཙམ་རིང་བ་འཐེན་ན། ཧྥུབ་ཟེར་ནས་དེ་ཙམ་གྱི་འགུལ་ཚད་ལ་འགྱུར་བ་མང་བ་ཐེབས་ཀྱི་རེད། རྒྱུ་མཚན་གཉིས་ཡོད་རེད། ཁྱེད་རང་གི་གཡས་གཡོན་ཚོས་འགྱིག་ན་རྒྱུ་ཡོད་པ་དེ་འཐེན་པར་རྒྱུ་མཚན་གཉིས་ཡོད་པ་ཤེས་ཀྱི་ཡོད་མེད་ལྟོས་དང་། འགྱིག་མདའ་འཐེན་ནས་གློད་པའི་སྐབས་མྱུར་ཚད་མཐོ་ཡོང་གི་རེད། དེ་མི་ཚང་མས་ཤེས་ཀྱི་རེད། ཕྲུ་གུ་ཚོས་ཀྱང་ཤེས་ཀྱི་རེད། ཁྱེད་ཀྱིས་འདི་རྒྱབ་ལ་འཐེན་གྱི་རེད། ཆིག་ཆིག་ཙག་ཆིག་ཆིག་བེམ། དེ་མི་ཚང་མས་ཤེས་ཀྱི་རེད། ཁྱེད་རང་ཚོས་ཀྱང་ཤེས་ཀྱི་རེད། འགྱིག་དེ་རྒྱབ་ལ་འཐེན་སྐབས་འགུལ་ཚད་ལ་འགྱུར་བ་མང་བ་འགྲོ་གི་ཡོད་པའི་རྒྱུ་མཚན་གཉིས་གང་དང་གང་རེད། གཡས་གཡོན་ལ་གྲོས་བསྡུར་བྱེད། རྣམ་པ་ཚོ། རྒྱུ་མཚན་གཉིས་གང་དང་གང་རེད། ཤུགས་ཚད་ཆེར་འགྲོ་གི་རེད་པས། འགྱིག་ནར་མོ་འཐེན་པའི་སྐབས་ཤུགས་ཚད་ཆེར་འགྲོ་གི་རེད་པས། རྡོ་ཆུང་ཆུང་འདིའི་སྟེང་ཤུགས་མང་བ་ཐེབས་ནས་རྡོ་འཕུར་ནས་སྐྱོད་ཀྱི་རེད་པས། གཞན་དེ་ག་རེ་རེད། དེ་རེད། དེར་རྒྱང་ཐག་རིང་བ་ཡོད་རེད། བྱས་ཙང་དེ་དུས་ཚོད་མང་བ་འགོར་གྱི་རེད། རེད་པས། རེད་པ། དུས་ཚོད་མང་བ་འགོར་གྱི་ཡོད་ན། ཤུགས་མང་བ་རྒྱག་དགོས་རེད། གྲོགས་པོ་ཚོ། འགྱིག་མདའ་དེ་མགྱོགས་པ་རྒྱབ་ཀྱི་རེད། རྒྱང་ཐག་རིང་བ་ཟེར་གྱི་ཡོད། རེད་པ་ཡ། གོ་རྒྱུ་འདུག་གས། མེ་སྒྱོགས་བརྒྱབ་ན་གང་འདྲ་ཡོད་ཀྱི་རེད། གལ་སྲིད་ཁྱེད་རང་ལ་མེ་སྒྱོགས་ཁ་ཤས་ཡོད་ན། ཁྱེད་རང་ལ་མེ་སྒྱོགས་ཐུང་བ་གཅིག་དང་། མེ་སྒྱོགས་གཅིག་པ་གང་ཞིག་དེ་དེ་ལས་ཁ་རིང་བ་ཞིག་ཡོད་པ་ཆ་བཞག་དེ་ནས་ཁྱེད་རང་གི་མེ་སྒྱོགས་དེ་བརྒྱབ་པ་རེད། རྫས་མང་ཉུང་གཅིག་པ་ཡོད་རེད། ཕུ། མེ་སྒྱོགས་ག་རེ་རྒྱང་རིང་བ་འགྲོ་གི་རེད། མེ་སྒྱོགས་ཁ་རིང་བ་དེ། མེ་སྒྱོགས་ཁ་ཐུང་བ་དེ་ཡང་ན་གཅིག་པ་རེད། ཁྱེད་རང་གི་མེ་སྒྱོགས་ནང་ལ་རྫས་གཅིག་པ་བླུགས་ཡོད་པ་རེད། དེ་གཉིས་གཅིག་པ་རེད་པས། ཡང་ན་མེ་སྒྱོགས་ཁ་རིང་བ་དེ་རིང་བ་འགྲོ་གི་རེད། མེ་སྒྱོགས་གཅིག་པ། ཤུགས་གཅིག་པ། ད་རྒྱང་ཐག་གཅིག་པ་རེད་པ། ཁྱེད་རང་ཚོས་ག་རེ་ལབ་ཀྱི་ཡིན། མ་རེད། མེ་སྒྱོགས་ཁ་རིང་བ་དེ་རྒྱང་ཐག་རིང་བ་འགྲོ་གི་རེད། གང་ཡིན་ཟེར་ན་དེར་ཤུགས་ཚད་མང་བ་རྒྱག་དགོས་རེད། འགྲིག་པ་རེད། ནོར་བ་རེད། ནོར་བ་རེད། དེ་གང་ཡིན་ཟེར་ན། དེར་དུས་ཚོད་མང་བ་ཡོད་རེད། མེ་སྒྱོགས་ཀྱི་མདེའུ་དེ་ཕྱིར་འབུད་གཏོང་བར་དུས་ཚོད་རིང་བ་ཡོད། བུ་རྒྱག་བཏང་བཏང་བཏང་། གལ་སྲིད་མེ་སྒྱོགས་ཀྱི་ལྕགས་སྐུད་དེ་རིང་བ་ཡོད་ན་མདེའུ་རྒྱང་རིང་བར་འགྲོ་ཐུབ་ཀྱི་རེད། ཤེས་ཀྱི་འདུག་གས། བྱས་ཙང་འདི་ཚོ་ཚང་མས་ང་ཚོར་གོ་རྒྱུ་ཡོད་པ་བཟོས་པ་རེད། བྱས་ཙང་ཤོད་བཞིན་པའི་དངོས་ཁམས་རིག་པ་འདི་དངོས་ཁམས་རྒྱུན་ཤེས་རྐྱང་རྐྱང་རེད། ཆ་བཞག་ན། ཆ་བཞག་པ་ཡིན་ན། ཁྱེད་རང་མོ་ཊའི་ནང་འགྲོ་སྐབས། འཁོར་བཀག་སྐྱོན་ཤོར་བ་རེད། མོ་ཊ་འདི་བཀག་དགོས་བྱེད་དུས། ང་ཚོས་དུས་འདིར་ཤུགས་ཆེན་པོ་རྒྱག་དགོས་ཀྱི་རེད། དཔེ་ཆ་བཞག་ན་ཁྱེད་རང་མོ་ཊ་གཏོང་བར་འགྲོ་སར་ལམ་ཁ་གཉིས་གདམ་ག་ཡོད་པ་རེད། ལམ་ཁ་གཅིག་རྩྭ་ཕུང་རེད། ལམ་ཁ་གཅིག་ཨར་འདམ་གྱི་རྩིག་པ་རེད། ལམ་ཁ་གཉིས་ཀར་མོ་ཊ་བཀག་ས་གཅིག་ལ་སླེབས་ཀྱི་རེད། གལ་སྲིད་མྱུར་ཚད་གང་ཙམ་ཐོག་བསྐྱོད་པའི་སྐབས་ལམ་ཁ་གཉིས་ཀར་མོ་ཊ་བཀག་ས་ཞིག་ལ་སླེབས་པ་ཡིན་ན། ཁྱེད་རང་གི་མོ་ཊའི་འགུལ་ཚད་ལ་འགྱུར་བ་གཅིག་པ་ཡོང་གི་རེད། དེ་འགྲིག་པ་རེད། ནོར་བ་རེད། ཁྱེད་རང་མྱུར་ཚད་ཆུ་ཚོད་རེར་སྤྱི་ལེ་60བསྐྱོད་ནས། མོ་ཊ་བཀག་སར་སླེབས་དུས་ཁྱེད་རང་གི་མོ་ཊའི་མྱུར་ཚད་ཀླད་ཀོར་རེད། སྤྱི་ལེ་60ནས་ཀླད་ཀོར་ཆགས་པ་རེད། ལམ་ཁ་གཉིས་ཀའི་གནས་སྟངས་ཐོག་བྱས་ཙང་གནད་དོན་གཉིས་ཀའི་ནང་འགུལ་ཚད་ཀྱི་འགྱུར་བ་གཅིག་པ་ཡིན་ནམ། རེད། ཁྱེད་རང་གི་མོ་ཊ་བཀག་རྒྱུའི་ཨིམ་པལ་སི་གཅིག་ཡོད་རེད་པས། རེད། ཁྱེད་རང་གི་མོ་ཊ་བཀག་རྒྱུའི་ཤུགས་གཅིག་ཡོད་རེད་པས། ཁ་ཤས་ཀྱི་བསམ་བློར་ཁྱེད་རང་གིས་ཨིམ་པལ་སི་ལབ་ཀྱི་འདུག་ཤུགས་ལབ་ཀྱི་འདུག་ངས་དེ་ག་རེ་ཡིན་མིན་ཧ་གོ་གི་མི་འདུག་བསམ་གྱི་རེད། རྣམ་པ་ཚོ། འདི་སློབ་ཚན་ལ་བསམ་བློ་གཏོང་རྒྱུའི་གནད་འགག་རེད། ཨིམ་པལ་སི་ཞེས་པ་དེ་ཤུགས་དང་དུས་ཚོད་གཉིས་བསྒྱུར་བ་རེད། འོན་ཀྱང་ཤུགས་ཞེས་པ་དེ་ཨིམ་པལ་སི་མ་རེད། དེ་ཤུགས་ཀྱི་ཆ་ཤས་རེད། བྱས་ཙང་མོ་ཊ་དེ་རྩྭ་ཕུང་ངམ་ཨར་འདམ་གྱི་རྩིག་པར་བརྡུངས་ན་ཁྱེད་ཚོ་ག་ཚོད་ཀྱིས་དེ་གཉིས་གཅིག་པ་རེད་བསམ་གྱི་འདུག་ཨིམ་པལ་སི་གཅིག་པ་རེད་བསམ་གྱི་འདུག་གས། ཁྱེད་རང་ཚོ་ཨིམ་པལ་སི་དགའ་པོ་ཡོད་མ་རེད། ཤུགས་ལབ་ན་དགའ་པོ་ཡོད་རེད། དེ་གཉིས་ག་རེ་ཤུགས་ཆེ་བ་ཡོང་གི་རེད། འདི་འདུག་སེ་རེད། ད་ཁྱེད་རང་འགུལ་ཚད་ལ་འགྱུར་བ་གཏོང་དགོས་རེད། ད་ལྟ་ཁྱེད་རང་ལ་གདམ་ག་ཡོད་རེད། གལ་སྲིད་ཨར་འདམ་གྱི་རྩིག་པར་བརྡུངས་པ་ཡིན་ན། ཁྱེད་རང་གི་གྲངས་ཀ་འདི་གཉིས་བསྒྱུར་བ་ཡིན་ན་ཐོབ་གྲངས་འདི་དང་གཅིག་པ་རག་གི་རེད། འོན་ཀྱང་གལ་ཏེ་རྩྭ་ཕུང་ལ་བརྡུངས་པ་ཡིན་ན། མོ་ཊ་བཀག་རྒྱུར་དུས་ཚོད་རིང་བ་དགོས་ཀྱི་རེད། ད་ཁྱེད་རང་ལ་ག་རེ་དགོས། ཁྱེད་རང་བྲག་རི་ཞིག་གི་རྩེ་མོར་ཡོད་པ་རེད། ཁྱེད་རང་མཆོང་དགོས་རེད། གང་ཡིན་ཟེར་ན་མེ་ཐག་ཉེ་རུ་ཡོང་གི་ཡོད་རེད། ཁྱེད་རང་མར་ལྟ་སྐབས་རྩལ་སྦྱོང་འཁྲབ་སྟོན་བྱེད་སའི་གྲྭ་པ་ཞིག་དང་། ཨར་འདམ་ལས་བཟོ་བའི་མོ་ཊ་བཀག་ས་ཞིག་མཐོང་པ་རེད། དེ་གཉིས་ག་པར་འགྲོ་དགོས་མིན་ཤེས་ཀྱི་ཡོད་མ་རེད། ཁྱེད་རང་དེ་གཉིས་ག་རེའི་སྟེང་དུ་མཆོང་གི་ཡིན་པས། ཁྱེད་རང་གིས་དངོས་ཁམས་རིག་པ་ཤེས་ཀྱི་མེད་པ་དང་ད་ཁྱེད་རང་གཉིས་དེ་གཉིས་གཅིག་གི་སྒང་ལ་མཆོང་དགོས་ཀྱི་ཡོད་རེད། རེད་བ། དེ་རེད་བ་ཡ། མི་ཚང་མས་གྲྭ་པའི་སྒང་ལ་མཆོང་དགོས་ཀྱི་ཡོད་པ་ཤེས་ཀྱི་རེད། དེ་མི་ཚང་མས་ཤེས་ཀྱི་རེད་བ། རེད་བ་ཡ། གལ་སྲིད་གྲྭ་པའི་སྒང་ལ་མཆོངས་པ་ཡིན་ན། ཁྱེད་རང་གི་སྟེང་ལ་ཡོད་པའི་ཤུགས་དེ་ཞེ་དྲག་གི་ཆེན་པོ་ཡོད་མ་རེད། གལ་སྲིད་ཨར་འདམ་མོ་ཊ་བཞག་སའི་སྒང་ལ་མཆོངས་ན། ཁྱེད་རང་གི་སྟེང་ལ་ཤུགས་ཞེ་དྲག་གི་ཐེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚར་བ་རེད། དེ་དངོས་གནས་ཤུགས་ཧ་ཅང་ཆེན་པོ་རེད། དེའི་རྒྱུ་མཚན་མི་ཁ་ཤས་ཀྱིས་ཤེས་ཀྱི་ཡོད་པ་རེད། མི་དེ་ཚོ་སུ་རེད་པས། ང་ཚོའི་གྲས་རེད། རེད། ང་ཚོས་དེ་ཚོ་ཤེས་ཀྱི་ཡོད་རེད། འདིར་གནས་ཚུལ་གཞན་ཞིག་ཀྱང་ཡོད་རེད། དཔེར་ན། ང་ཚོ་འཇུ་རེས་དེ་རིང་སྤོ་ལོའི་རྩེད་ཐང་ལ་བསྐྱོད་ནས་དེར་སྦྱོང་བརྡར་བྱས་ཏེ་བསྡད་པ་རེད། ང་ཚོས་ལྗིད་ཚད་རྒྱ་མ་220ཡོད་པའི་མི་གཟུགས་པོ་ཡག་པོ་ཞིག་དེར་མཉམ་དུ་ཁྲིད་ནས། ཁོ་ང་ཚོ་དང་མཉམ་དུ་རྩལ་སྦྱོང་ར་བའི་ནང་ཁྲིད་པ་རེད། དེར་ཁོ་ཚོའི་རྩེད་འགྲན་སྡིངས་ཆ་ཡོད་རེད། དེ་ནས་ང་ཚོས་མི་དེར་ལག་ཤུབས་གྱོན་བཅུག་པ་རེད། མི་དེ་དངོས་གནས་སྟོབས་ཆེན་ཞིག་རེད། ཁོ་རང་དངོས་གནས་བྱས་ན་སྐབས་དེར་ཁུ་ཚུར་འཛིན་མྱོང་དེ་ཙམ་མེད། འོན་ཀྱང་ཁོ་རང་སྟོབས་ཤུགས་ཆེན་པོ་ཞིག་རེད། ང་ཚོས་མཐོ་སློབ་ཏུ་ཁུ་ཚུར་འཛིན་མཁན་སྟོབས་ཆེ་ཤོས་གདན་དྲངས་ཏེ། སློབ་གྲྭའི་ནང་དཔེ་མཚོན་ཆུང་ཆུང་ཞིག་སྟོན་བཅུག་པ་རེད། ཁོའི་ལག་པ་གཉིས་ཀར་ལག་ཤུབས་གཡོགས་པ་རེད། དེ་འཇུ་རེས་དེ་རིགས་སྤོ་ལོ་ནང་བཞིན་རྩལ་སྦྱོང་པའི་དཔེ་མཚོན་ཞིག་རེད། དེ་ནས་ང་ཚོས་འཛམ་གླིང་ཁུ་ཚུར་འཛིན་མཁན་དེར། ཁྱེད་རང་གི་ཁ་གཏད་དེ་འཛིན་མཁན་འདྲ་བོ་ཞེ་དྲག་མཐོང་གི་མ་རེད། ཡིན་ནའི་སྣང་ཆུང་མ་བྱས་པར་ཁོ་གང་མགྱོགས་ཕྱིར་ཐོན་ཐུབ་པ་བྱེད་དགོས་ལབ་པ་རེད། ཁུ་ཚུར་འཛིན་མཁན་ཟེར་ན་ཚོང་འབྲེལ་རེད། དྲིལ་བུ་བརྡུངས་པ་རེད། ཏིང་། གཉིས་ཀ་ཐོན་པ་རེད། ད་ག་རེ་བྱུང་མདོག་ཁ་པོ་རེད། འཛིན་མྱོང་མེད་པའི་མི་དེས་དགོང་མོ་དེར་རྐང་པའི་སྒང་ལ་ཡ། ཁོ་རང་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ལྕགས་ལེབ་ཅིག་བསྒར་བ་རེད། གང་ཡིན་ཟེར་ན་ཁུ་ཚུར་འཛིན་མཁན་སྟོབས་ཆེན་དེས་ཁུ་ཚུར་གཞུས་ཏེ་ཤི་རྒྱུའི་ཉེན་ཁ་ཡོད་རེད། གོ་སྐབས་ཡག་པོ་ཞིག་རག་པ་རེད། གོ་སྐབས་རག་པ་རེད། བསད་ཡག་གི། ཤི་གི་རེད། རེད་བ་ཡ། ཡིན་ན་ཡང་། ཡིན་ན་ཡང་། མི་ད་ག་རང་ལ་ཡ། བདུན་ཕྲག་ཁ་ཤས་སྦྱོང་བརྡར་བྱེད་བཅུག་ནས་སྡིངས་ཆ་ཆུང་ཆུང་ཞིག་གི་ནང་ཁུ་ཚུར་གཡོ་ཐབས་དང་གཡོ་འགུལ་བྱེད་སྟངས་སོགས་སྦྱངས་པ་རེད། རྩེད་འགྲན་དེ་ལ་སྦྱོང་བརྡར་ཐེབས་ནས། དེ་ནས་རྩེད་འགྲན་དངོས་གཞི་བསྐྱར་དུ་འགོ་བཙུགས་པ་རེད། དྲིལ་བུ་བརྡུངས་པ་རེད། ཁོ་གཉིས་སྡིངས་ཆའི་ནང་ཐོན་པ་རེད། བུམ། མི་དེ་མར་རིལ་བ་རེད། ཡིན་ནའི་ཁོ་ཡར་ལངས་པ་རེད། ཐེངས་གཉིས་པའི་སྐབས་དེར་ཁོས་ཡར་ལངས་པ་རེད། ཐེངས་དང་པོ་དེར་ཁོས་རྩ་བ་ནས་ཡར་ལངས་མ་ཐུབ་པ་འདྲ་པོ་རེད། བསྐྱར་དུ་ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་རེད། ཐེངས་དང་པོ་འདིར་ག་རེ་བྱུང་བ་རེད་ཟེར་ན། མི་དེ་སྡིངས་ཆའི་ནང་ཐོན་པ་རེད། འདི་འཇུ་རེས་དེ་རིགས་ཀྱི་སྤོ་ལོ་རྩེ་མཁན་རེད། ཁོ་མར་ཐོན་པ་རེད། འབུམ་ཟེར་ནས་དེ་ནས་སྒྲུང་རྫོགས་པ་རེད། ད་ཚར་བ་རེད། ཐེངས་གཉིས་པ་དེར་ཁོས་ཁུ་ཚུར་ནས་ཕྲན་བུ་རྒྱབ་ཏུ་གཡོལ་ཐུབ་པ་རེད། སྐབས་རེ་རྒྱབ་ཏུ་གཡོལ་དུས་ཁུ་ཚུར་ཏོག་ཙམ་གཟེར་གྱི་ཡོད་རེད། ཁོ་རང་ཁུ་ཚུར་གཟེར་དུས་མར་འགྱེལ་གྱི་རེད། ཡིན་ནའི་ཁོ་རང་གི་ཁ་གཏད་ཀྱིས་ཡར་ལངས་ཀྱི་མ་རེད། ཁུ་ཚུར་དང་གཟུགས་པོ་མཉམ་དུ་འཁྱེར་དུས་ཁྱད་པར་ག་རེ་བྱས་ནས་བཟོ་གི་ཡོད་རེད། རྩེད་འགྲན་དེའི་རིང་ང་ལོ་17ནས་རྩེ་མྱོང་ཡོད། དབྱིན་ཡུལ་གྱི་བྱང་ཕྱོགས་མངའ་སྡེའི་ནང་དངུལ་གྱི་རྟགས་མ་ཐོབ་མྱོང་ཡོད། ང་དེའི་ནང་འཛུལ་མྱོང་ཡོད་ལ་རང་གི་བསམ་པར་ངས་དེའི་རྒྱུ་མཚན་ཤེས་ཀྱི་ཡོད་བསམ་གྱི་ཡོད། དེ་དུས་དངོས་ཁམས་རིག་པ་ཤེས་ཀྱི་མེད། ཡིན་ནའི་ཁུ་ཚུར་དང་གཟུགས་པོ་མཉམ་དུ་འཁྱེར་དུས་ན་ཟུག་མེད་པ་ཤེས་ཀྱི་ཡོད། ཁུ་ཚུར་ཐེབས་ན་དངོས་གནས་ན་ཟུག་ཆེན་པོ་ཡོང་གི་རེད། ཡིན་ནའི་ངས་དེ་ཚོད་ཐིག་གི་ཡོད། དེ་ངའི་ཚོད་འཛིན་རེད། ཁུ་ཚུར་སླེབས་དུས་དེ་དང་མཉམ་དུ་གཟུགས་པོ་འཁྱེར་ཐུབ་ན། དེ་གཉིས་ཕྱོགས་གཅིག་ལ་མཉམ་དུ་འདུག་སེ་འགྲོ་གི་རེད། ཁུ་ཚུར་གྱི་ཤུགས་ཚད་དང་མྱུར་ཚད་དམའ་བ་ཡོད་རེད། རེད་བ། ཁུ་ཚུར་ཁ་ཐུག་ཐེབས་ན་ཤུགས་ཚང་མ་ཕོག་གི་རེད། འདུག་སེ་ཡོང་དུས་རྒྱབ་ལ་གཡོལ་ཐུབ་ན། ཁུ་ཚུར་གྱི་མྱུར་ཚད་དམའ་བ་ཡོད་རེད། ཁྱེད་ཚོས་ཤེས་ཀྱི་འདུག་གས། རེད་བ། གལ་སྲིད་ཁུ་ཚུར་གྱི་མདུན་ལ་སླེབས་ན་འབུམ་མྱུར་ཚད་ཀྱང་མཐོ་བ་ཡོད་རེད། བྱས་ཙང་དེ་ངས་ག་རེ་བྱས་ནས་ཡིན་པ་ཤེས་སོང་། ངས་ག་རེ་བྱས་ནས་ཡིན་པ་ཤེས་པ་དེ་ནོར་འཁྲུལ་ཡིན་པ་རེད། གང་ཡིན་ཟེར་ན། ཉིན་གཅིག་ངས་དུས་དེབ་རྙིང་པ་ཞིག་མཐོང་བྱུང་། དེའི་ནང་ངོ་མཚར་ཆེ་བའི་གནས་ཚུལ་ཞིག་འདུག་དེས་ངའི་བསམ་ཚུལ་ལ་འགྱུར་བ་བཏང་པ་རེད། མེད་པ་བཟོས་པ་རེད། དངོས་ཡོད་གནས་ཚུལ་འདི་བཤད་འདུག་ཇོ་ལུའི་ཟེར་བའི་ལོ་མང་པོའི་སྔོན། འཛམ་གླིང་གི་ཁུ་ཚུར་འཛིན་མཁན་ཞིག་རེད། ཁོས་དུས་ཚོད་དང་བསྟུན་ནས་གཡས་སུ་སྐོར་གྱི་ཡོད་པ་རེད། དུས་ཚོད་བཀག་པ་རེད། མགྱོགས་ཚད་ཆུ་ཚོད་རེར་སྤྱི་ལེ་90ཙམ་རེད། དེ་མགྱོགས་ཚད་ག་ཚོད་ཡིན་མིན་རེད། ད་ང་གང་འདྲ་བྱེད་ཡོང་སྐར་མ་གཅིག་སྒུག་ཨ། དེ་མགྱོགས་ཚད་ཆུ་ཚོད་རེར་སྤྱི་ལེ་90སླེབས་ཀྱི་ཡོད་རེད། སྦུག་སྦུག་རིལ་རེད། ཡིན་ནའི་དེ་ཆུ་ཚོད་རེར་སྤྱི་ལེ་90སླེབས་ཀྱི་ཡོད་ན་རྒྱབ་ཏུ་གཡོལ་དགོས་རེད། ད་ངས་ཁྱེད་ཚོར་དྲི་བ་ཞིག་འདོན་གྱི་ཡིན། ངས་རྒྱབ་ཏུ་ཇི་ཙམ་མགྱོགས་པོ་གཡོལ་དགོས་རེད། ཆུ་ཚོད་རེར་སྤྱི་ལེ་ག་ཚོད་གཡོལ་དགོས་རེད། གཉིས། ཉུང་མཐར་ཡང་སྤྱི་ལེ་2རེད། གལ་སྲིད་ང་དེ་ཙམ་མགྱོགས་པོ་གཡོལ་ཐུབ་པ་ཡིན་ན་ཁུ་ཚུར་གྱི་མྱུར་ཚད་ག་ཚོད་རེད། 88རེད། གལ་སྲིད་ང་དེར་བསྡད་ན་ག་རེ་བྱེད་ཀྱི་རེད། 90 དང་། 90 དང་88གཉིས་ཧ་ལམ་གཅིག་པ་རེད། བྱས་ཙང་དེ་ཤེས་པ་བྱེད། ད་ལྟའི་དེ་འགྲེལ་བརྗོད་མ་རེད་ལ་དེ་ལྟོས་ཕྱོགས་ཀྱི་མྱུར་ཚད་ཀྱང་དེ་བས་འབྲེལ་བ་ཡོད་མ་རེད། དེ་གཞན་ཞིག་དང་འབྲེལ་དགོས་པ་རེད། དེ་ག་རེ་ཡིན་པ་གཡས་གཡོན་ནས་ཤེས་ཀྱི་ཡོད་མེད་ཅིག་ལྟོས་དང་། གོ་བརྡ། གོ་བརྡ་སྤྲོད་ཀྱི་མིན་རྣམ་པ་ཚོ། དེ་ག་རེ་དང་འབྲེལ་བ་ཡོད་རེད། དེ་དུས་ཚོད་དང་འབྲེལ་བ་ཡོད་རེད། བྱས་ཙང་ཁྱེད་རང་རྒྱབ་ལ་གཡོལ་དུས། འགུལ་ཚད་ལས་དུས་ཚོད་རིང་བ་འགོར་གྱི་ཡོད་རེད། མཉམ་འཛིན་འདི་ལ་ལྟོས་དང་། ང་ཚོས་འདི་བདེན་པ་རེད། བདེན་པ་རེད། ཨིམ་པལ་སི་དེ་འགུལ་ཚད་འགྱུར་བ་ཕྱིན་པ་དང་གཅིག་པ་རེད། ང་ཚོ་མཉམ་དུ་འདིར། ད་ཁུ་ཚུར་འཛིན་མཁན་ལ་ལྟོས་པའི་མཉམ་བྱེད་འདིར་ཅིག་ལྟོས་དང་། ཨོ་འདི། འདི་ཁུ་ཚུར་གྱི་ཤུགས་ཚད་རེད། ཁུ་ཚུར་གྱི་ཤུགས་ཚད། ཕུམ། འདུག་ཞུ་གི་རེད་བ། འདི་ཁུ་ཚུར་གྱི་ཤུགས་རྐྱེན་དང་འབྲེལ་བའི་དུས་ཚོད་རེད། འདི་འགུལ་ཚད་ལ་འགྱུར་བ་ཕྱིན་པ་དེ་རེད། དེ་ག་རེ་རེད། ནང་གི་དེ་ག་རེ་རེད། དེ་ཁུ་ཚུར་གྱི་ཤུགས་ཚད་རེད། འདི་འོང་ད་ག་ལབ་དགོས་རེད། འདི་ཁུ་ཚུར་གྱི་འདོད་ཚད་རེད། ཆང་ཁང་ནང་འཛིང་པའི་སྐབས་འདི་ནི་ཁུ་ཚུར་གྱི་འདོད་ཚད་རེད། མྱུར་ཚད་དང་འགྱུར་བ་རེད། འདི་འདྲ་བྱེད་དུས་ངའི་ལག་པར་འགུལ་ཚད་ཡོད་རེད། ཁུ་ཚུར་གཞུ་སྐབས་ཧུམ། འགུལ་ཚད་འགག་ནས། དེར་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཨིམ་པལ་སི་སླེབས་ཀྱི་ཡོད་རེད། འོ་དེ་ཨིམ་པལ་སི་རེད། འོ་འདི་ཤུགས་རྐྱེན་རེད། འདིར་ཡོད་པའི་ཨིམ་པལ་སི་དེ་ཤུགས་དང་དུས་ཚོད་འགྱུར་བ་རེད། དེ་ནི་ལག་པའི་འདོད་ཚད་དང་མྱུར་ཚད་འགྱུར་བའི་ཐོབ་གྲངས་དང་གཅིག་པ་རེད། ཡིན་ནའི་འདི་ཆང་ཁང་གི་འཛིང་ར་ཞིག་རེད། ལྗིད་ཚད་ཆེ་བའི་འཛམ་གླིང་ཁུ་ཚུར་རྩེད་འགྲན་པས་རང་ཉིད་ཀྱི་ལག་པའི་འདོད་ཚད་ཆེ་རུ་གཏོང་གི་མ་རེད། གང་ཡིན་ཟེར་ན་ཁུ་ཚུར་རྩེད་འགྲན་པས་ཁུ་ཚུར་འདུག་གཞུ་གི་མ་རེད་བ། ཁོས་ལག་ངར་གཞུ་གི་མ་རེད། ཁོང་ཚོས་རྟིང་པ་ནས་ཡར་གཟུགས་པོ་ཚང་མས་ཤུགས་བརྒྱབ་སྟེ་གཞུ་གི་རེད། ཨོ། ཨོ། འགྲིག་སོང་ང་། དེར་གཟུགས་པོ་ཚང་མའི་ཤུགས་ཡོད་པ་རེད། ཕུམ། ཡར་ཡོང་གི་རེད། ང་ཚོའི་གཟུགས་པོ་ཚང་མའི་འདོད་ཚད་དང་། མྱུར་ཚད་གཉིས་འགྱུར་བ་རེད། དེ་ནི་ཧ་ཅང་འགུལ་ཚད་ཆེན་པོ་རེད། འགུལ་ཚད་དེ་ཁྱེད་རང་གི་ཕྱོགས་སུ་སླེབས་པ་དང་དེ་ཁྱེད་རང་གིས་བཀག་དགོས་པ་རེད། མི་ཞིག་གིས་ཁྱེད་རང་ཡང་སྟོབས་ཤུགས་ཆེན་པོ་རེད། མགྱོགས་པོ་ཚར་བ་བྱེད་དེ་ལངས་ནས་སྡོད་ཅེས་ལབ་པ་རེད། ཡག་པོ་རེད། སྡུག་ཅག་རེད། ག་རེ་བྱེད་ཀྱི་རེད། ཁྱེད་རང་རྒྱབ་ལ་ཚུར་གཡོལ་ནས། རྒྱབ་ལ་ཚུར་གཡོལ་ནས། འགུལ་ཚད་ཀྱི་ཤུགས་ཚད་དང་དེའི་དུས་ཚོད་གཉིས་ག་ཚོད་ཐུབ་ཐུབ་ཀྱིས་རིང་དུ་གཏོང་ཐུབ་པ་བྱེད་དགོས་རེད། འགུལ་ཚད་ཀྱི་དུས་ཚོད་རིང་དུ་གཏོང་བའི་སྐབས་ཤུགས་ཀྱི་བྱེད་ནུས་ག་རེ་འབྱུང་གི་རེད། དེ་ཤེས་ཀྱི་འདུག་བ། ན་ག་རེ་བྱེད་ཀྱི་རེད། བུམ། འདི་ཧ་ཅང་མགྱོགས་པོ་རེད། དཔེ་མགྱོགས་པོ་རེད། ཤུགས་ཀྱི་བྱེད་ནུས་ཧ་ཅང་ཆེན་པོ་རེད། ད་རྒྱལ་ཁ་ཤོར་རྒྱུའི་དུས་ཚོད་སླེབས་པ་རེད། འདི་ངས་སྔོན་མ་ནས་ད་བར་ཁྱོན་ནས་མགོ་རྩ་བ་ཉིད་ནས་ཚོས་ཀྱི་མེད། འདི་འདི་རེད། ཁྱེད་རང་བདུན་ཕྲག་རྗེས་མའི་གཟའ་པ་སངས་ཉིན་ཁུ་ཚུར་སྐར་མ་3་བྱས་པ། ཐེངས་གསུམ་འཛིང་རྒྱུའི་གྲ་སྒྲིག་ཆེད་དུ་བསྐྱོད་དགོས་ཡོད། བུམ། སྐར་མ་3་འཛིངས་པ་རེད། དེ་འདྲ་བྱས་ནས་རྩེད་འགྲན་ཚར་བ་རེད། ཁྱེད་རང་གྲ་སྒྲིག་ཆེད་རྩལ་སྦྱོང་བྱེད་སར་བསྐྱོད་པ་རེད། ཁྱེད་རང་གཟུགས་པོ་བཟོ་དགོས་རེད། རྩལ་སྦྱོང་བྱེད་སའི་ནང་ཁྱེད་རང་ལ་ཁུ་ཚུར་སྦྱོང་སའི་རས་ཁུག་ཆེན་པོ་ཞིག་ཡོད་པ་རེད། བེམ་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 བེམ། ཉིན་གང་དེར་ཁུ་ཚུར་གཞུས་ནས་བསྡད་པ་རེད། ཆུ་ཚོད་མང་པོར་ཁུ་ཚུར་གཞུས་ཀྱང་ཁྱེད་རང་ད་དུང་བདེ་པོ་ཡོད་པ་རེད། ཁྱེད་རང་ཚོར་སྣང་བདེ་པོ་ཡོད་པ་རེད། ཁྱེད་རང་ཐང་ཆད་པ་རེད། དེ་ནས་ནུས་ཤུགས་བཙུགས་ཏེ་རས་ཁུག་དེར་ཁུ་ཚུར་གཞུས་ནས་བསྡད་པ་རེད། དེ་ནས་ཁྱེད་རང་གིས་ངས་ཉིན་གང་ཐང་མ་ཆད་པར་འདིར་གཞུས་ནས་བསྡད་པ་ཡིན་ཞེས་ལབ་པ་རེད། ད་ངས་བྱེད་དགོས་པ་ནི་གཟའ་པ་སངས་དགོང་མོ་སྐར་མ་9་བྱས་པ་འཛིང་རྒྱུ་དེ་ཡིན། དེ་ནས་གཟའ་པ་སངས་སླེབས་པ་དང་། སྐོར་ར་དང་པོའི་སྐར་མ་3་གྱི་མཐའ་མ་དེར། ཁྱེད་རང་འཛིང་རའི་ཟུར་དུ་སླེབས་ནས། ཧ། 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 ཐང་ཧ་ཅང་ཆད་པ་རེད། ཁྱེད་རང་གིས་འདི་ག་རེ་ཡིན་ནམ་བསམ་པ་རེད། གང་ཡིན་ཟེར་ན་རྩལ་སྦྱོང་བྱེད་དུས་ཉིན་གང་རས་ཁུག་ལ་གཞུ་ཐུབ་ཀྱི་ཡོད། སྐར་མ་3་འགྲོ་དུས། འབུམ། ག་རེ་བྱས་པ་ཡིན་ན། ངའི་བསམ་པར་ལྟ་མཁན་མང་པོ་ཡོད་ཙང་སེམས་ཚ་གི་ཡོད་པ་རེད་དྲན་གྱི་ཡོད། གང་ཡིན་ཟེར་ན་མི་ཚང་མས་ལྟ་གི་ཡོད་རེད། དེ་ངའི་ཚོར་སྣང་རེད། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ལྟད་མོ་ལྟ་མཁན་མེད་པ་ནང་བཞིན་གང་ཐུབ་ཐུབ་འཛིང་དགོས་རེད། ངས་བསམ་གཞིག་བྱས་པ་ཡིན། རྗེས་སུ་ང་དངོས་ཁམས་རིག་པའི་ནང་འཛུལ་དུས་འོ་ཙི་ལ་ངས་དེ་ག་རེ་བྱས་ནས་ཡིན་པ་ཧ་གོ་སོང་། ཁྱེད་ཚོས་ག་རེ་བྱུང་གི་ཡོད་པ་མཐོང་གི་འདུག་གས། ལུས་རྩལ་ཁང་ནང་བྱེ་མའི་སྣོད་ལ་མུར་ཙོག་གཞུ་སྐབས་བུམ། འགུལ་རྩལ་མང་པོ་སྦྱིན་གྱི་ཡོད། དེ་འགག་འགྲོ་བ་དང་། འགུལ་རྩལ་དེ་འགག་འགྲོ་གི་རེད། ག་རེ་བྱས་ནས་འགག་པ་རེད། ལྟོ་ཕད་དེ་རེད། ལྟོ་ཕད་ཀྱིས་མུར་ཙོག་གི་འགུལ་རྩལ་འགོག་ཕྱིར་ཨིམ་པལ་སི་སྤྲོད་ཀྱི་ཡོད། རྩོད་འགྲན་གྱི་ཉིན་དང་པོར་མི་ཞིག་ལ་མུར་ཙོག་གཞུས་པ་རེད། ཁོས་ཕར་གཡོལ། མར་གཡོལ། ཁོས་ཕར་གཡོལ། ཚུར་གཡོལ། མར་གཡོལ་བྱས་དུས། གཞུ་ཐུབ་ཡོད་མ་རེད། ཁྱོད་ཀྱིས་ཁྱོན་ནས་གཞུ་མ་ཐུབ་དུས་མུར་ཙོག་གི་འགུལ་རྩལ་འདི་སུས་བཀག་གི་ཡོད་ས་རེད། སོ་སོ་རང་གིས། ངས་ཡང་བསྐྱར་གཅིག་ཡ། ལག་ནས་གཞུས་པ་རེད། ཨིམ་པལ་སི་སྤྲོད་མཁན་དེ་སུ་རེད། ཨིམ་པལ་སི་སུས་སྤྲད་པ་རེད་པས། སློབ་ཚན་རྗེས་མའི་ནང་ནུས་པའི་སྐོར་སྦྱོང་གི་ཡིན། གོང་དུ་ཞུས་པའི་མུར་ཙོག་དེ་ཚོ་བཀག་པར་ནུས་པ་སུས་སྤྲོད་ཀྱི་ཡོད་རེད། མུར་ཙོག་གཞུས་ནས་མ་ཕོག་མཁན་དེས་སྤྲོད་དགོས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་མུར་ཙོག་འཛིང་མཁན་མཁས་པ་དེ་ཚོས་ཞེ་དྲག་གཞུ་གི་མ་རེད། ཁོང་ཚོས་གཞུ་སྐབས་ཕོག་པ་བྱེད་ཀྱི་རེད། འཛིང་ཐེངས་12་15་འཛིང་དགོས་ཀྱི་ཡོད་ན་གཞུ་དུས་ཕོག་པ་བྱེད་ཀྱི་རེད། གལ་ཏེ་ཁྱོན་ནས་མ་ཕོག་པར་མ་ཕོག་པར་བསྡད་པ་ཡིན་ན་འཛིང་ཐུབ་ཀྱི་མ་རེད། ལམ་སེང་དཀའ་ལས་ཁག་འགྲོ་གི་རེད། དེ་འདྲ་སོང་ཙང་དངོས་རིགས་ཡོད་རེད། དེ་ཚོ་རྩེད་མོའི་ནང་གལ་ཆེན་པོ་རེད། ཁྱེད་རང་སྤོ་ལོ་ཞིག་རྩེ་འདོད་བྱུང་ན། ཞིང་ཐང་ནང་ཕྲུ་གུ་ཚོ་སྤོ་ལོ་ཕར་གཡུག་ཚུར་གཡུག་བྱེད་སར་སླེབས་པ་དང་། ཁྱེད་རང་ལ་ལག་ཤུབས་ཡོད་མ་རེད། ཕྲུ་གུར་ང་ལ་ལག་ཤུབས་གཡུག་དང་གཡུག་དང་། ཕྲུ་གུས་ཁྱེད་རང་ལ་ལག་ཤུབས་མི་འདུག་ག་གང་ཡང་བྱེད་ཀྱི་མ་རེད། ང་ཐང་ཐང་ཡིན། སྤོ་ལོ་ག་ནས་གཡུག་ནའང་གཡུག་དང་། ཕྲུ་གུས་གནམ་མཐོན་པོ་ནས་གཡུག་པ་རེད། གང་འདྲ་བྱས་ནས་སྤོ་ལོ་འདི་ཟིན་དགོས་རེད་པས། སྤོ་ལོ་དེ་སླེབས་དུས་ལག་པ་འདི་ལ་བཞག་མེད་པས། ཨ་ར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 ། དེ་ནས་ཕར་རང་འཇགས་གཡུག་པ་རེད། ཕྲུ་གུས་ཁྱེད་རང་ཕྱག་གང་བྱས་མ་སོང་ངས། བྱས་མ་སོང་། ང་ཐང་ཐང་ཡིན། ཡིན་ནའི་ཏོག་ཙམ་ད་ན་ཡོད་རེད་བ། ཕྲུ་གུ་དེས་ཡང་བསྐྱར་སྤོ་ལོ་གཡུག་པ་རེད། ཁྱེད་རང་གི་ལག་པ་དེ་ཙམ་ལ་བཞག་གི་མེད་པས། ག་རེ་བྱས་ནས་དེ་ཙམ་ལ་བཞག་གི་ཡོད། ག་རེ་བྱས་ནས་བྱེད་ཀྱི་ཡོད། རོགས་པ་ལ་སྐད་ཆ་དྲིས། སྤོ་ལོ་ཟིན་པའི་སྐབས་སུ་ཁྱེད་རང་གི་ལག་པ་དེ་ཙམ་ལ་བཞག་པ་དེས་ཡང་བསྐྱར་ག་རེ་ཆེ་རུ་གཏོང་གི་ཡོད་རེད་པས། ཁྱེད་རང་གི་སྤོ་ལོའི་འགུལ་ཚད་ཀླད་ཀོར་ཆགས་པར་དུས་ཡུན་གང་རིང་རིང་བཟོས་ནས་དེ་ཙམ་ལ་ཟིན་ཐུབ་པ་བྱེད་ཀྱི་ཡོད་རེད་པ། ཅིང་ཅིང་ཅིང་། དུས་ཚོད་རིང་དུ་འགྲོ་དུས་ཤུགས་ཆུང་དུ་འགྲོ་གི་ཡོད་རེད་པ། ཏག་ཏག་མ་རེད་པས། ཕྲུ་གུ་ཚོས་ཁྱེད་རང་གིས་གང་འདྲ་ཟིན་པ་ཡིན། ངས་ཐང་ཐང་ཡིན། དངོས་གནས་ཁྱེད་རང་ལ་ལག་པ་ཆེན་པོ་འདུག་ག་ཡ། ད་ནག་པང་ལ་ལག་པ་ཞོག་དང་ཟེར་སྐབས། གལ་སྲིད་འདུག་སེ་ལག་པས་སྤོ་ལོ་ཟིན་པ་ཡིན་ན་ག་རེ་བྱེད་ཀྱི་རེད་པས། དུས་ཚོད་ཐུང་ཐུང་ཆགས་པ་རེད། དུས་ཚོད་ཐུང་ཐུང་ནང་ཤུགས་ཆེ་བ་ཡོད། གལ་སྲིད་ཁྱེད་རང་ལ་དགོས་པའི་ཤུགས་ཆེ་ཤོས་དེ་ཐོབ་པ་དང་། འགུལ་རྩལ་བཀག་འདོད་བྱུང་བར་ཆ་བཞག་རྣམ་པ་ཚོ། ངས་ཀ་རག་ཏིག་དྲག་རྩལ་ཅིག་སྟོན་ག་ང་ལ་སྐེ་རགས་དཀར་པོའི་གོ་ས་ཡོད། མདུན་གྱི་བུད་ཤིང་པང་ལེབ་དེ་མཐོང་གི་འདུག་གས། མཐོང་གི་འདུག་གས། བུད་ཤིང་དེ་འདི་གཉིས་ཀྱི་སྒང་ལ་བཞག་ཡོད། རྣམ་པ་ཚོས་མཐོང་གི་འདུག་ག་ངའི་ལག་སྐྱོབ་ཅིག་ངས་རས་ཅིག་ལག་པའི་སྒང་ལ་དཀྲི་གི་ཡིན། མཐོང་སོང་ང་། རེད་པ། ཁྱེད་ཚོ་ག་ཚོད་ཀྱིས་མཐོང་གི་མི་འདུག་གས། ཚང་མས་མཐོང་གི་ཡོད་ཤག་རེད། ང་ཚོ་ཚང་མ་དྲན་རྒྱུ་དགོས་པ་རེད་པ། ད་ལྟོས་ཨ། ངས་གཞུ་ཐེངས་གཅིག་ལ་བུད་ཤིང་གི་པང་ལེབ་དེ་བཅག་ཐུབ་པ་བྱེད་ཀྱི་ཡིན་ད། ཡ། ད་ལྟོས་ཨ། ཧེབ་ཐུམ། མཐོང་སོང་ང་། བུམ། ཚར་སོང་། ལྟོས་དང་། ཞིབ་ཞིབ་ཆགས་ཤག་ངས་ག་འདྲ་འདི་བཅག་ཐུབ་པ་རེད་པས། ངས་འགུལ་རྩལ་འདི་དུས་ཚོད་ཐུང་ཐུང་ཞིག་ནང་རྫོགས་པ་བྱས་སོང་། རིང་པོ་ཞིག་ནང་རྫོགས་པ་བྱས་སོང་། ཐུང་དྲགས་ནས་ཁྱེད་ཚོས་མཐོང་ཐུབ་ཀྱི་མེད། དེ་བདེན་པ་མ་རེད་པས། རྣམ་པ་ཚོ་ངས་དེ་འདྲ་བྱས་ན་ག་འདྲ་འདུག་ཡོང་ཐབས་ཡོད་མ་རེད། ཡོང་ཐབས་ཡོད་མ་རེད། བུམ་བུམ། ཚར་བ་རེད། ཡང་བསྐྱར་འདིའི་སྒང་ལ། ངས་གལ་ཏེ་འདུག་བྱས་ནས་གཞུས་པ་ཡིན་ན། ངས་ལག་པ་ཡར་མ་བཀྱག་པ་བྱས་བྱས། གལ་སྲིད་ངས་གཞུ་བའི་སྐབས་སུ་ལག་པ་ཡར་བཀྱག་བྱས་གཞུས་པ་ཡིན་ན། ལག་པ་ཆག་སྲིད་ཀྱི་རེད། དེ་ཆག་རྒྱུ་རེད། གང་ཡིན་ཟེར་ན་འཕར་བ་དེས་ཨིམ་པལ་སི་མང་བ་སྤྲོད་ཀྱི་ཡོད། མར་གཞུས་པ་ལས། ཁྱེད་རང་ལམ་ལ་འགྲོ་སྐབས། མེ་ཏོག་གི་འདབ་མ་གཅིག་ཡོད་རེད། དེ་མར་ཟགས་ནས་ཁྱེད་རང་གི་མགོ་ལ་ཕོག་པ་རེད། བུམ། དེ་མགོ་ལ་ཟགས་ཙང་ཁྱེད་རང་ཉེན་ཁའི་ནང་ལ་ཡོད་རེད། གལ་སྲིད་མེ་ཏོག་གི་འདབ་མ་མར་ཟགས་ནས་བམ་བམ། ཡར་འཕར་བ་ཡིན་ན་དངོས་གནས་ཁྱེད་རང་ལ་ཉེན་ཁ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་འཕར་བ་དེ་ཨིམ་པལ་སི་མང་བ་བསྐྲུན་གྱི་ཡོད། མི་མང་པོར་དེ་མགོ་ཚོས་ཡག་ལ་ཡ་དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད་རེད། ང་ཚོས་མགོ་ཚོས་མེད་ལྟ་གི་ཡིན། གོང་གི་བསམ་ཚུལ་དེ། ཁྱེད་ཚོ་འཁྱག་ཤུད་འཁོར་ལོ་ཞིག་གི་སྟེང་དུ་འདིར་བསྡད་ཡོད། འཁྱག་ཤུད་འཁོར་ལོའི་སྒང་ལ་ཡོད་རེད། ཁྱེད་རང་དེའི་སྒང་ལ་ཡོད་དུས་མི་ཞིག་གིས་སྤོ་ལོ་གཡུགས་པ་རེད། སྤོ་ལོ་འཁྲིས་ལ་ཡོང་དུས་དེ་ལ་འགུལ་ཚད་ཅིག་ཡོད་རེད། ཁྱེད་ཀྱིས་སྤོ་ལོ་ཟིན་པ་རེད། ཁྱེད་ཀྱི་སྟེང་ལ་ཨིམ་པལ་སི་ཡོད་རེད་པས། ཡོད་རེད། དེས་ག་རེ་བྱས་པ་རེད་ཟེར་ན། གཡས་སུ་གཡུག་གི་ཡོད། རེད་པ། བརྟག་དཔྱད་ཡང་བསྐྱར་བྱེད་ཀྱི་ཡིན། ཁྱེད་འཁྱག་ཤུད་འཁོར་ལོའི་སྟེང་དུ་ཡོད། དེའི་སྒང་ལ་ཡོད་རེད། ཁྱེད་རང་གིས་སྤོ་ལོ་གཡུག་དགོས། ཁྱེད་ཀྱིས་འགུལ་ཚད་གཅིག་པ་ཞིག་གི་ཐོག་ནས་ཚུར་ཡོང་མཁན་གྱི་སྤོ་ལོ་དེ་བཀག་དགོས། དེ་སྔ་སྤོ་ལོ་དེ་ཁྱེད་ཀྱིས་བཀག་སྐབས་འགུལ་ཚད་གང་ཡིན་པ་དེས་འཕང་དགོས། དེ་འདྲ་བྱས་ནས་ཁྱེད་རང་གིས་སྤོ་ལོ་གཡུག་དུས་ཁྱེད་ཀྱི་སྤོ་ལོའི་སྟེང་དུ་ཨིམ་པལ་སི་སྤྲོད་ཀྱི་ཡོད་རེད་པས། སྤོ་ལོས་ཁྱེད་ཀྱི་སྟེང་དུ་ཚད་གཅིག་པའི་ཨིམ་པལ་སི་ཕྱོགས་འགལ་དུ་མ་སྤྲད་པར་ཁྱེད་ཀྱི་སྤོ་ལོའི་སྟེང་དུ་ཨིམ་པལ་སི་སྤྲོད་ཐུབ་ཀྱི་ཡོད་རེད་པས། ང་ཚོས་ཨིམ་པལ་སི་མ་ལབ་སྔོན་ལ་ཡང་ཤུགས་ལབ་ན་འགྲིག་རེད། དེ་ནི་ཤུགས་དང་དུས་ཚོད་ཀྱི་འགྱུར་ཐབས་དེ་རེད། ཁྱེད་ཀྱིས་སྤོ་ལོ་གཡུག་སྐབས་ག་རེ་བྱེད་ཀྱི་ཡིན་པས། འཁུམ་ནས་ཤུགས་ཐེབས་ཀྱི་རེད། ཤེས་སོང་ང་། དེ་སྔ་སྤོ་ལོ་ཟིན་སྐབས་ཀྱི་མགྱོགས་ཚད་དང་མཉམ་པའི་ཤུགས་ཚད་ཀྱིས་གཡུག་པ་ཡིན་ན། ཤུགས་གཅིག་པ་ཐེབས་ཀྱི་རེད། གང་ཡིན་ཟེར་ན། སྤོ་ལོའི་འགུལ་ཚད་ལ་འགྱུར་བ་བཏང་བ་ཡིན་ན། ཚད་གཅིག་པ་གཅིག་རྐྱང་། རྟག་པར། ཁྱེད་རང་ལ་ཡ་ཨིམ་པལ་སི་གཅིག་པ་རག་གི་རེད། གནས་སྟངས་གཅིག་ལ། མཁྱེན་སོང་ངས། གནས་སྟངས་དེ་དང་ཁྱེད་ཚོར་འབྲེལ་བ་ག་རེ་འདུག་གས། ལ་ལས་F་དང་T། D་དང་M། V་བཅས་ལ་ག་རེ་གོ་རྒྱུ་ཡོད་རེད་བསམ་གྱི་ཡོད་རེད། ངས་ད་ལྟ་བར་དུ་བཤད་པ་ཚང་མ་ཁྲིམས་འདིའི་ནང་འདུས་ཡོད་པ་མཐོང་གི་འདུག་གས། རེད་བ། ད་ད་ལྟ་འདིར་ལྟོས་ཨ། ཁྱེད་རང་འཁྱག་ཤུད་འཁོར་ལོའི་སྒང་ལ་བསྡད་ནས་ད་ལྟ་སྤོ་ལོ་ཟིན། ཡང་བསྐྱར་ཕར་གཡུགས་པ་རེད། ཨིམ་པལ་སི་ཆེ་བ་ཡོད་རེད། གཅིག་པ་རེད། ཟིན་པའི་སྐབས་སུ། རོགས་པ་ལ་དྲིས་དང་། ཁྱེད་ཚོས་སྤོ་ལོ་ཚུར་ཟིན་ནས་ཕར་གཡུགས་པའི་སྐབས་ཀྱི་གནས་སྐབས་དེ་ཁྱེད་རང་ཚོ་མཐོང་གི་འདུག་གས། སྤོ་ལོ་ཕར་གཡུགས་པ་དང་སྤོ་ལོ་ཚུར་ཟིན་པ་གཉིས་ཀྱི་ཨིམ་པལ་སི་དེ་ག་རེ་ཤུགས་ཆེ་བ་ཡོད་རེད། དེ་འདྲ་ཡིན་དུས་གནས་སྐབས་ཁ་ཤས་ལ་ཡང་འཕར་གྱི་ཡོད་རེད། འཕར་བ་དེ་ཟིན་པ་དེ་དང་ཕར་གཡུགས་པ་དེ་གཉིས་གཅིག་པ་ཡོང་གི་རེད་པས། སྤོ་ལོ་འཕར་བ་དེ་ཟིན་ནས་གཡུགས་པ་དེ་དང་ཕལ་ཆེར་འདྲ་བོ་ཡོད་རེད། དེ་བརྡུངས་ནས་སྦྱར་བ་དང་བསྡུར་ན། དེ་བེད་སྤྱོད་བཏང་ནས། ཕྱི་ལོ་1849་ལོར་ཁ་ལི་ཧྥོར་ནི་ཡར་འབྱོར་ལྡན་དུ་གྱུར་བའི་ལོ་རྒྱུས་ཤིག་ཤེས་ཀྱི་ཡོད་པས། མི་མང་པོས་དངུལ་མང་པོ་བཟོས་པ་རེད། སྐབས་དེར་ཁོས་རྒྱུ་ནོར་མང་ཤོས་བསགས་ཐུབ་ཡོད། ཁོའི་མིང་ལ་ལེ་སི་ཊར་པེལ་ཊན་ཟེར་གྱི་ཡོད་རེད། ཁོས་ཆུ་དྲོད་ཐོན་པའི་འཁོར་ལོའི་བཟོ་བཀོད་ལ་ཡང་བསྐྱར་བཅོས་བྱས་པ་མ་ཟད། སྤྱང་པོ་བྱས་ནས་ཁོ་རང་གིས་བཟོས་པའི་བཟོ་བཀོད་དེ་ལ་ཡང་དེབ་སྐྱེལ་བྱས་པ་རེད། སྐབས་དེའི་ཆུ་འདྲེན་འཁོར་ལོ། མཚོ་ཁ་འདི་འདྲ་ཡོད་རེད། སྐབས་དེ་དུས་ད་ལྟ་འདྲ་བོ་གློག་སོགས་མེད་པར་བརྟེན་ཆུ་འདྲེན་འཁོར་ལོ་བེད་སྤྱོད་བྱས་ནས་གསེར་གྱི་བཟོ་གྲྭའི་འཁོར་ལོ་རྣམས་བསྐོར་གྱི་ཡོད་རེད། དེའི་སྟེང་དུ་ཆུ་ཟགས་ཏེ་སྐྱ་བ་སྟེང་དུ་མར་ཕོག་པ་དང་དེར་འགག་ཙམ་བྱས་ནས་མར་མཉམ་དུ་འགྲོ་གི་ཡོད་རེད། ལེ་སི་ཊར་པེལ་ཊན་གྱིས་བསྒྱུར་བཅོས་འདི་འདྲ་བྱས་པ་རེད། སྐྱ་བ་དེ་ཚོའི་བཟོ་ལྟ་འདི་འདྲ་བཟོས་པ་རེད། དེ་འདི་ལྟ་བུ་ཞིག་ཡོད་རེད། ཆུ་སྐྱ་བ་སྟེང་དུ་མར་ལྷུང་ནས་སླར་ཡང་ཡར་ལྡོག་ཐུབ་པ་འདི་འདྲ་ཅིག་བཟོས་པ་རེད། ཁོས་སྐྱ་བའི་སྟེང་དུ་ཆུ་མར་ལྷུང་རྗེས། འཕར་ཐུབ་པ་འདི་འདྲ་ཅིག་བཟོས་པ་རེད། སྐྱ་བའི་སྟེང་ནས་ཡར་འཕར་ཐུབ་པ་ལས་ཨིམ་པལ་སི་མང་བ་བསྐྲུན་ཐུབ་ཀྱི་ཡོད། དེ་འདྲ་བྱས་ནས་ཁོས་དངུལ་མང་པོ་བཟོ་ཐུབ་པ་དང་དངུལ་འདོན་མཁན་ཚང་མས་གནས་ལུགས་འདི་བེད་སྤྱོད་བྱེད་ཀྱི་ཡོད། གནས་ལུགས་འདི་མང་པོས་བེད་སྤྱོད་བྱེད་ཀྱི་ཡོད། ཆུ་འདྲེན་འཁོར་ལོའི་སྟེང་དུ་ཨིམ་པལ་སི་མང་བ་སྟེར་ཐུབ་ཀྱི་ཡོད། ཆུ་ཡར་འཕར་དུ་བཅུག་ནས་ཁྱེད་ཀྱིས་ཆུ་བཟུང་བ་དང་བཀག་པ་ལ་བརྟེན་ནས་སྙིང་རྗེ་བོ་མི་འདུག་གས། དེའི་སྐོར་ལ་ཡ་དྲི་བ་ཡོད་པས། འདིར་རླུང་འཕྲིན་འཁོར་ལོ་ཅེས་པའི་ཡོ་བྱད་ཅིག་ཡོད། ད་ལྟ་འདིར་འདར་ཤུགས་ཧ་ཅང་མང་པོ་ཡོད་ཙང་། ལམ་སེང་དལ་དུ་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་གཡོ་མེད་དུ་གནས་པའི་དངོས་པོ་ཞིག་ཡུན་རིང་གཡོ་མེད་དུ་གནས་ཀྱི་ཡོད་རེད། མ་རེད། འགུལ་སྐྱོད་བྱེད་བཞིན་པའི་དངོས་པོ་ཞིག་མུ་མཐུད་འགུལ་སྐྱོད་བྱེད་བཞིན་པ་ནི་དེའི་ལྡོག་ཕྱོགས་སུ་ཤུགས་ཤིག་ཡོད་པ་རེད། འདར་ཤུགས་ཀྱིས་འགུལ་སྐྱོད་དལ་དུ་གཏོང་གི་ཡོད། ངས་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ནི་གློག་འགུལ་ཚང་མ་ཁ་ཕྱོགས་བརྗེ་བ་ལྟ་བུ་རེད། ངས་གློག་འགུལ་མནན་སྐབས། རླུང་བཙིར་རྒྱག་པའི་རླུང་དེ་ཚོ་ང་ཚོས་མཐོང་མི་ཐུབ་པའི་ཨི་ཁུང་ཆུང་ཆུང་དེ་དག་ལས་ཐོན་པ་དང་། རླུང་དེ་མར་ཐོན་པའི་སྐབས་དེ་ལ། འབོལ་གདན་ལྟ་བུར་བྱས་ནས་དངོས་པོ་རྣམས་འདར་ཤུགས་ཅི་ཡང་མེད་པའི་ཐོག་ནས་དམིགས་བསལ་ཤུགས་སོགས་གང་ཡང་ མེད་པའི་ཐོག་ནས་དེ་ག་རེ་བྱེད་ཀྱི་ཡོད་མེད་བསྟན་གྱི་ཡིན། འདར་ཤུགས་སོགས་གང་ཡང་མེད་པའི་ཐོག་ནས། ད་ག་རེ་ཡོང་གི་འདུག་ལྟ་གི་ཡིན་ད། འདིར་ལྟོས་ཨ། དེ་གང་འདྲ་འགུལ་བ་རེད་པས། ཡང་བསྐྱར་ཡིན་ད། འདི་གང་འདྲ་འགག་པ་རེད་པས། དེ་ནི་རྒྱུན་ལྡན་ཞིག་རེད་པ། ད་གཟབ་གཟབ་བྱས་ནས་བལྟས་ན། ང་ཚོས་དེ་སྔ་མ་མཐོང་བ་དེ་འདྲ་མཐོང་སྲིད། འདི་A། ཡོང་ནས་B ཐོག་ཏུ་འདེད་སྐབས། B ལ་འདེད་སྐབས་ང་ཚོས་ག་རེ་མཐོང་གི་རེད་པས། ང་ཚོས་འདི་འགག་པ་མཐོང་པ་དང་འདི་ནི་མུ་མཐུད་ནས། ད་དྲི་བ་ལ་ཡ། དེ་ག་རེ་བྱས་ནས་གཡོ་འགོ་བཙུགས་པ་རེད་པས། ཁྱེད་རང་ཚོའི་ངོས་ནས་གཡོ་འགོ་བཙུགས་པ་ནི་དེ་གཉིས་མཉམ་དུ་བཅིངས་པ་དེ་རེད་ལབ་མདོག་ཁ་པོ་རེད། དེ་རེད་བ་ཡང་། འོ་འདི་A ཚུར་ཡོང་ནས་B ལ་གཞུས་པ་དེས་གཡོ་འགོ་བཙུགས་པ་རེད། ངས་གཞུས་པ་རེད་ཟེར་དུས་དངོས་སུ་འདིར་ག་རེ་བྱུང་བ་རེད། འདིའི་སྟེང་ལ་ཨིམ་པལ་སི་ཡོད། ད་ལྟ་འདིའི་འགུལ་ཚད་ནི་ཀླད་ཀོར་རེད། འདི་ཚུར་ཡོང་ནས་གཞུས་པ་དང་འདིར་ཨིམ་པལ་སི་སྤྲོད་ཀྱི་རེད། ད་ལྟ་དངོས་པོ་B གཅིག་པོར་ལྟོས་ཨ། འདི་གཅིག་པོར། ང་ཚོའི་བསམ་བློ་ཚང་མ་འདིའི་སྒང་ལ་བཏང་དགོས། ངས་འདིའི་མཐའ་འཁོར་ལ་ཆད་ཐིག་འབྲི་རྒྱུ་ཡིན། དངོས་པོ་B གཅིག་པོ་ལ། དངོས་པོ་B ག་རེ་བྱས་ནས་གཡོ་འགོ་བཙུགས་པ་རེད་ཟེར་དྲི་བ་བཀོད་པའི་ལན་ལ་ཡ། རྡུང་བའི་ཤུགས་ཤིག་ཐེབས་པ་རེད། A ནས་B ལ། དེས་གཡོ་འགོ་བཙུགས་པ་རེད། ཁྱེད་རང་ཚོས་མཐོང་པ་རེད། B འགྲོ་བ། དེ་འདྲ་བྱས་ནས་B ལས་སླ་བོའི་ངང་གཡོ་འགོ་བཙུགས་ཐུབ་པ་བྱུང་བ་རེད། རེད་བ། ཨིམ་པལ་སི་ཐེབས་པ་དེས་འགུལ་ཚད་ལ་འགྱུར་བ་ཕྱིན་པ་རེད། ཡིན་ནའི་ཁྱེད་རང་ཚོས་མཐོང་བྱུང་ངས། འདིའི་འགུལ་ཚད་ལ་འགྱུར་བ་ཕྱིན་པ། ངས་ཡང་བསྐྱར་སྟོན་གྱི་ཡིན། ག་རེ་བྱས་ནས་དངོས་པོ་དེ། ག་རེ་བྱས་ནས་དངོས་པོ་A འགུལ་རྒྱུ་མཚམས་བཞག་པ་རེད། ག་རེ་དེ་དལ་དུ་བཏང་པ་རེད་པས། དལ་དུ་སོང་བ་རེད་ལབ་དུས་འགུལ་ཚད་ལ་འགྱུར་བ་ཞིག་འགྲོ་དགོས་ཀྱི་ཡོད་པ་རེད། བདེན་པ་རེད་མ་རེད། གལ་སྲིད་འགུལ་ཚད་ལ་འགྱུར་བ་ཕྱིན་ཡོད་ན་ཨིམ་པལ་སི་འགྱུར་བ་འགྲོ་དགོས་ཡོད། བདེན་པ་རེད་མ་རེད། ཁྱེད་ཚོས་དེའི་སྟེང་དུ་ཨིམ་པལ་སི་སྣོན་པ་མཐོང་བྱུང་ངས། ང་ཚོས་མཐོང་པ་རེད། གང་ཡིན་ཟེར་ན་ཡང་བསྐྱར་ལྟོས་ཨ། རེད་པ། བརྡབ་སྐབས། གལ་ཏེ་ང་ཚོ་A གཅིག་པུར་དོ་སྣང་ཡོད་པ་ཡིན་ན། དངོས་པོ་དེ་གཅིག་པུ་མ་ལག་ཆགས་པ་རེད། ཤུགས་དང་ཨིམ་པལ་སི་A སྟེང་དུ་བྱུང་ཡོད་རེད་པས་རྡུང་ཁ་བརྒྱབ་དུས། ཡོད་རེད། A སྟེང་དུ་ཤུགས་ག་རེ་ཡོད་རེད། B གིས་རྡུང་བའི་ཤུགས། རེད་པ། མདའ་མོ་འདི་མཐོང་གི་འདུག་གས། ཧྥང་། འདིས་A བཀག་གི་ཡོད། གལ་སྲིད་ང་ཚོས་དངོས་པོ་གཉིས་ཀར་བལྟས་པ་ཡིན་ན། འགུལ་ཚད། འགུལ་ཚད། གདོང་ཐུག་མ་བརྒྱབ་པའི་སྔོན་དང་རྗེས་སུ་འདི་དང་འདིའི་བར་གྱི་འགུལ་ཚད་ལ་ཁྱད་པར་ག་ཚོད་ཡོད་ས་རེད། མཐོང་གི་འདུག་གས། གལ་ཏེ་ང་ཚོས་གཉིས་ཀར་བལྟས་པ་ཡིན་ན། ང་ཚོའི་མ་ལག་ཁྱོན་བསྡོམས་དེ་དེ་གཉིས་ཀ་ཡིན་ཙང་། དེས་འདིའི་སྟེང་དུ་དེས་དེའི་སྟེང་དུ། མ་ལག་ཁྱོན་བསྡོམས་ནང་ཤུགས་ག་ཚོད་ཐེབས་འདུག་གས། ཡོད་མ་རེད། གལ་ཏེ་ང་ཚོའི་མ་ལག་ནང་B གཅིག་པུ་ཡིན་ན། འདིར་ཤུགས་ཤིག་འདུག་ག། ཤུགས་བརྒྱབ་པ་དེ་ཨིམ་པལ་སི་བསྐྲུན་པ་དང་བུམ། B དེ་འགྲོ་བ་ཡིན། དེ་ནས་འདིར་གལ་སྲིད་ང་ཚོའི་མ་ལག་དེ་A གཅིག་པུ་ཡིན་ན། དེའི་སྟེང་དུ་ཕྱིའི་ཤུགས་ཤིག་འདུག་ག། B ཡིས་ཤུགས་འདོན་པ་དང་། དེས་བཀག་གི་ཡོད། ད་གལ་སྲིད་དངོས་པོ་གཉིས་ཀ་ང་ཚོའི་མ་ལག་ཡིན་པ་ཡིན་ན། དེས་འདིའི་སྟེང་དང་དེས་འདིའི་སྟེང་དུ་ཤུགས་རྒྱག་གི་ཡོད། འདིའི་ཤུགས་ཕན་ཚུན་རྒྱབ་རེས་དེ་མ་ལག་གི་ནང་དུ་ཡོད་པ་མ་གཏོགས་ཕྱི་ལོགས་ནས་ཤུགས་གང་ཡང་མེད། ད་ངས་དྲི་བ་ཞིག་འདྲི་གི་ཡིན། གལ་སྲིད་འདི་མ་ལག་ཡིན་ན་དེའི་སྟེང་དུ་མཐའ་མའི་གཙང་ཤུགས་དེ་ག་ཚོད་ཡོད་རེད་པས། ཀླད་ཀོར། འོ་ན་འདིའི་སྟེང་དུ་མཐའ་མའི་ཨིམ་པལ་སི་ག་ཚོད་གནོན་གྱི་ཡོད་རེད། མང་ཆེ་བས་གཅིག་པ་ལབ་ཀྱི་མི་འདུག། ཁྱེད་ཚོས་མ་ལག་སྟེང་དུ་མཐའ་མའི་གཙང་ཤུགས་ཀླད་ཀོར་རེད་ཟེར་དུས། མཐའ་འབྲས་ཨིམ་པལ་སི་ག་ཚོད་རེད་པས། ཤུགས་དང་དུས་ཚོད་ཀྱི་འགྱུར་ལྡོག་དེ་ཡིན་དུས་ཀླད་ཀོར་རང་འཇགས་རེད། ཡ། ད་ཨིམ་པལ་སི་ཀླད་ཀོར་ཡིན་དུས་འགུལ་ཚད་ཀྱི་འགྱུར་བ་ག་ཚོད་དགོས་ཀྱི་རེད་པས། ཀླད་ཀོར། ང་ཚོའི་མ་ལག་གི་འགུལ་ཚད་ལ་འགྱུར་བ་ཡོད་མ་རེད། འདི་འགག་པ་དང་འདི་འགྲོ་འགོ་བཙུགས་པ་རེད། དེ་སྔའི་འགུལ་ཚད་དང་མཉམ་པའི་ཐོག་ནས་འགྲོ་འགོ་བཙུགས་པ་རེད། དཔེར་ན་ཐོག་མར་ཆ་བཞག་ན། གལ་ཏེ་ཐོག་མར་འདི་ལ་འགུལ་ཚད་5་ཡོད་ན། བུམ། གཞུས་ནས་འགག་པ་རེད། འདི་འགུལ་ཚད་ག་ཚོད་ཀྱིས་འགྲོ་དགོས་པ་རེད་པས། བྱས་ན་རྡུང་ཁ་བརྒྱབ་པའི་སྔ་ཕྱིའི་བར་གྱི་འགུལ་ཚད་ལ་འགྱུར་བ་ག་ཚོད་འདུག་གས། ལྔ་ལྔ། འགྱུར་བ་མི་འདུག་བྱས་ཙང་སྐབས་འདི་ལ་ཡ་དགོས་ངེས་ཀྱི་རིགས་པ་ཡག་པོ་ཞིག་མི་འདུག་གས། རིགས་པ་འདི་རེད། གལ་ཏེ་མ་ལག་ཞིག་ལ་གཙང་ཤུགས་མེད་ན། མ་ལག་ཁོ་རང་གི་སྟེང་དུ། མ་ལག་ཟེར་དུས་སོ་སོས་ག་རེ་བཞག་མ་བཞག་ལ་རག་ལས་ཡོད་རེད་པས། དཔེར་ན་འདི་ལ་མ་ལག་གསུམ་ཡོད། གལ་སྲིད་ང་ལ་འདི་འདྲའི་གཙང་ཤུགས་ཀླད་ཀོར་ཡིན་པའི་མ་ལག་ཅིག་ཡོད་ན། དེའི་ཨིམ་པལ་སི་ཡང་ཀླད་ཀོར་ཡིན་དགོས། དེ་འདྲ་ཡིན་པ་ཡིན་དུས། འགུལ་ཚད་དེ་ཡང་ཀླད་ཀོར་རེད། འགུལ་ཚད་ཀླད་ཀོར་རེད་ཟེར་དུས་འགུལ་ཚད་མེད་པ་མ་རེད། འགྱུར་བ་ཕྱིན་པ་འདི་ཀླད་ཀོར་རེད་ཟེར་གྱི་ཡོད་རེད། འབྱུང་རྐྱེན་ཞིག་མ་བྱུང་བའི་སྔོན་གྱི་མ་ལག་གི་འགུལ་ཚད་དེ་འབྱུང་རྐྱེན་བྱུང་ཚར་བའི་རྗེས་སུའང་། ང་ཚོ་ལ་འབྱུང་རྐྱེན་དེ་གཅིག་པ་གཅིག་རྐྱང་ཞིག་དགོས་ཀྱི་ཡོད་རེད། དེ་ནི་ཤིན་ཏུ་ནས་ཁྱབ་ཆེ་བའི་རིགས་པ་ཞིག་རེད། ཚན་རིག་མང་པོའི་རྨང་གཞི་ཆགས་ཡོད། རང་འཁོར་མ་ལག་མཚོན་ཆ་དེ་ལ་འགུལ་ཚད་ཡོད་པ་རེད། དེ་ལ་འགྱུར་བ་ག་ཚོད་ཕྱིན་ཀྱང་ང་ཚོས་མཐའ་མའི་འགུལ་ཚད་དེ་ལ་ལྟ་དུས། འགུལ་ཚད་རང་འཇགས་གནས་ཡོད་རེད། ཡང་ན་ཁྱེད་རང་ཚོས་ག་རེ་བྱས་ཡོད་རེད། འགུལ་ཚད་གཅིག་པ་རེད། སྐར་དཔྱད་རིག་པ་སྦྱོང་སྐབས་རིགས་པ་འདི་རིགས་པ་གཞན་མང་པོའི་རྨང་གཞི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། མ་ལག་ཞིག་གི་འགུལ་ཚད་དེ་གལ་སྲིད་ཤུགས་རྐྱེན་སྤྲད་མེད་ན། ཕྱི་ལོགས་ནས་འགུལ་ཚད་ག་ཚོད་ཡོད་པ་དེ་རང་འཇགས་ལྷག་གི་རེད། ཕྱིའི་ཤུགས་རྐྱེན་ཞིག་མ་སླེབས་བར་དུ་འགུལ་ཚད་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། ཕྱིའི་ཤུགས་རྐྱེན་ཟེར་དུས་ཕྱིའི་ཨིམ་པལ་སི་ལབ་ཀྱི་ཡོད། ཁྱེད་རང་མོ་ཊའི་ནང་སྡོད་དུས། མོ་ཊའི་གློག་རྫོགས་ནས། ཁྱེད་རང་ཕྱིར་ཐོན་ནས་འབུད་རྒྱག་གཏོང་དགོས་ཀྱི་ཡོད་ཀྱང་། ཆར་པ་རྒྱག་གི་ཡོད། ཁྱེད་རང་གིས་མོ་ཊའི་ནང་དུ་བསྡད་ནས་འབུད་རྒྱག་བཏང་གི་ཡིན་བསམ་པ་རེད། འབུད་རྒྱག་མང་པོ་བཏང་པ་རེད། ཨོ། མོ་ཊའི་འགུལ་ཚད་ལ་འགྱུར་བ་ཡོད་རེད་པས། ཡང་བསྐྱར་ཤུགས་བརྒྱབ་ནས་འབུད་རྒྱག་བཏང་པ་རེད། ག་རེ་བྱེད་ཀྱི་ཡོད་རེད་པས། ཁྱེད་རང་གིས་མོ་ཊའི་མདུན་དེ་འབུད་རྒྱག་བཏང་བ་དང་མོ་ཊའི་མདུན་གྱི་ཚུར་འབུད་རྒྱག་བཏང་བ་ཡིན་དུས་མོ་ཊའི་སྟེང་དུ་གཙང་ཤུགས་ག་ཚོད་ཆགས་ཡོད་རེད་པས། ཀླད་ཀོར། བྱས་ན་མོ་ཊའི་འགུལ་ཚད་ལ་འགྱུར་བ་ག་ཚོད་ཕྱིན་པ་རེད་པས། ཀླད་ཀོར་རེད། བྱས་ཙང་ཁྱེད་རང་མོ་ཊའི་ཕྱི་ལོགས་ལ་འདོན་དགོས་རེད། ཁྱེད་རང་གིས་ཕྱི་ལོགས་ནས་འདོན་ནས་འབུད་རྒྱག་བཏང་བ་དང་། ལམ་ཁས་ཁྱེད་རང་འབུད་རྒྱག་བཏང་། དེ་ནས་མོ་ཊས་ཁྱེད་རང་འབུད་རྒྱག་བཏང་བ་རེད། མོ་ཊའི་སྟེང་དུ་ཤུགས་ཤིག་བྱུང་བ་སོང་ཙང་མོ་ཊའི་འགུལ་ཚད་ལ་འགྱུར་བ་རེད། དེ་འདྲ་ཡིན་དུས་ཕྱིའི་ཤུགས་ཤིག་དགོས་རེད། གལ་སྲིད་ཕྱིའི་ཤུགས་རྐྱེན་ཞིག་མེད་ན། མ་ལག་གི་འགུལ་ཚད་ལ་འགྱུར་བ་ག་ཚོད་ཡོད་དམ། ཀླད་ཀོར། འགྱུར་བ་ཡོད་མ་རེད། འགུལ་ཚད་ནང་ཕན་ཚུན་བརྗེ་རེས་བྱས་ནས་སྡོད་ཀྱི་ཡོད་རེད། ད་ངས་གདོང་ཐུག་གི་གནས་སྟངས་གཞན་ཞིག་སྟོན་གྱི་ཡིན། སྐབས་དེ་དུས། གདོང་ཐུག་གི་མོ་ཊ་གཉིས་པོ་དེ་ཕན་ཚུན་འབྱར་གྱི་ཡོད་རེད། རེད་པ། ད་ག་རེ་ཡོང་གི་འདུག་ལྟ་གི་ཡིན་ད། མོ་ཊ་དེ་ལ་འགུལ་ཚད་སྤྲད་པ་ཡིན་ན་དེས་འདི་ལ་རྡུང་གི་རེད། འདི་ལ་འགུལ་ཚད་10་སྤྲད་པ་ཆ་བཞག་ན་འདིའི་འདུས་ཚད་ལྡབ་གཅིག་གིས་ཆེ་བ་ཡོད། ཡང་བསྐྱར་ཡིན་ད། ཁྱེད་ཚོས་དངོས་ཁམས་ཚན་རིག་ཤེས་ཚད་གཞིར་བཟུང་བྱས་ན། ངས་མོ་ཊ་འདི་འགུལ་ན་དེ་ལ་འགུལ་ཚད་10་ཡིན། དེའི་འདུས་ཚད་དང་མགྱོགས་ཚད་ཀྱི་འགྱུར་ཐོབ་དེ་10་ཡིན་ལབ་ཀྱི་རེད། འགྱུར་ཐོབ་10་སོགས་གང་ཡིན་ཡང་། དེས་གཞུས་རྗེས། བུམ། དེ་གཉིས་གཉིས་ཀ་ང་ཚོས་འགུལ་བ་མཐོང་གི་རེད། གཉིས་ཀའི་འགུལ་ཚད་ག་ཚོད་རེད། མི་ཁ་ཤས་ཀྱིས་ལྔ་ལབ་དུས་འགུལ་ཚད་ལྔ་ག་པར་ཕྱིན་པ་རེད་པས། འདིར་གསན་ཨ། འདི་ག་རང་ལ་ཁྱེད་ཀྱི་མ་ལག་དེ་ཡོད་རེད། དེ་གཉིས་རྡུང་སྐབས། མ་ལག་གི་ཕྱི་ནས་ཤུགས་སྣོན་ཡོད་རེད་པས། ཡོད་རེད་པས། ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་འགུལ་ཚད་ལ་འགྱུར་བ་ཡོད་རེད་པས། ཡོད་མ་རེད། གལ་སྲིད་དེ་ལ་10་དང་། དེ་ལ་ཀླད་ཀོར་ཡོད་ན། གཉིས་ཀ་བསྡོམས་ན་ག་རེ་རག་རེད། 10། བརྡབས་པའི་རྗེས་ལ་ག་རེ་རག་རེད། 10། སྔ་རྗེས་གཉིས་ཀར་འགུལ་ཚད་གཅིག་པ་རག་ཡོད། ད་ཅི་སྔོན་ལ་དྲིས་པའི་དྲི་བ་གཅིག་ཡོད། མགྱོགས་ཚད། གལ་སྲིད་འགུལ་ཚད་སྔ་རྗེས་གཉིས་ཀར་10་ཡིན་ན། མགྱོགས་ཚད་ག་ཚོད་རེད། ང་ཚོས་འདུས་ཚད་གཅིག་པ་ཡིན་པར་ངོས་འཛིན་བྱས་ན་འགྲིག་གམ། འདིར་གཅིག་པ་རེད་བསམ་ན་འགྲིག་གི་རེད། མོ་ཊ་གཅིག་ཡོང་གི་ཡོད་ལ། མགྱོགས་ཚད་གཅིག་གི་ཐོག་ནས་འདུས་ཚད་ཀི་ལོ་1་ཡིན་པ་ཆ་བཞག་འོ་ན་མགྱོགས་ཚད་10་ཡོང་གི་ཡོད་ན། སྐར་མ་1་ནང་ག་ཚད་ཡོང་ཐུབ་པའི་ཁུལ་ཡིན། རེད་པ། དེ་ལ་འདུས་ཚད་ཀི་ལོ་1་ཡིན་པ་ཆ་བཞག་དངོས་པོ་དེའི་འགུལ་ཚད་ག་ཚོད་རེད་པས། གཅིག་དང་10་བསྒྱུར་ན་10་རག་གི་རེད་པ། འགུལ་ཚད་10་རེད་པ། དེས་ མོ་ཊ་གཞན་ཞིག་ལ་བརྡུངས་པ་རེད། འོན་ཀྱང་ད་ལྟའི་ཆར་ཕབ་རྒྱུའི་ཚབ་ལ། གཉིས་ཀ་མཉམ་དུ་འགུལ་བ་ཡིན། རྡུང་ཐོ་སྔོན་དང་རྗེས་སུ་འགུལ་ཚད་ག་ཚོད་རེད་པས། གཅིག་པ་གཅིག་པ། གཅིག་པ་གཅིག་པ། བྱས་ན་རྡུང་ཐུག་བྱུང་བའི་རྗེས་ཀྱི་འགུལ་ཚད་ག་ཚོད་རེད་པས། རྡུང་ཐུག་བྱུང་བའི་རྗེས་སུ་མགྱོགས་ཚད་ག་ཚོད་རེད་དྲིས་ཀྱི་ཡིན། མི་མང་པོ་མགོ་འཁྲུག་གི་འདུག་ག། དེའི་ནང་མགྱོགས་ཚད་དང་འགུལ་ཚད། གདོས་ཚད་སོགས་འདྲ་མི་འདྲ་འདུག་ག། ང་སློབ་ཚན་འདི་བཞག་གི་ཡིན། མ་རེད། ཏོག་ཙམ་སྦྱོང་བརྡར་བྱེད་དང་བསམ་ཚུལ་འདྲ་མིན་ཤེས་ཀྱི་རེད། གལ་སྲིད་གདོས་ཚད་ལྡབ་གཅིག་གིས་མང་དུ་ཕྱིན་པ་དང་འགུལ་ཚད་རང་འཇགས་གནས་པ་ཡིན་ན། མགྱོགས་ཚད་ག་ཚོད་ཀྱིས་འགྲོ་གི་རེད་པས། ཨོ་10་མ་རེད། ད་འདི་གཅིག་ཡོད་རེད། འདི་གཅིག་ཡོད་རེད། ལྟོས་དང་ག་ཚོད་ཡིན་འགྲོ། སྔོན་མའི་འགུལ་ཚད་དང་། གཅིག་པ་ཡིན་པ། རྗེས་མ་གཉིས། ཐོག་མར་ང་ལ་འདི་གཅིག་གི་གདོས་ཚད་དང་། 10་བསྒྱུར་དུས། MV། འདི་ཐོག་མར་འགོ་བཙུགས་དུས་ཀླད་ཀོར་གཉིས་བསྡོམས་དགོས། ཀླད་ཀོར་ཡིན་པ་དྲན་གྱི་འདུག་བ། བརྡབས་པའི་རྗེས་སུ་འདུས་ཚད་ག་ཚོད་ཀྱིས་འགུལ་སྐྱོད་བྱེད་ཀྱི་འདུག་གས། གཉིས། གཉིས་རེད། མོ་ཊ་གཉིས་ཀ་འགྲོ་གི་རེད། བྱས་ན། ག་རེ་ལྡབ་གཉིས་བྱེད་དགོས་རེད་པས། གཅིག་དང་10་བསྒྱུར་ན་10་རེད། གཉིས་ཀྱིས་བསྒྱུར་བ་དང་གཅིག་པ་རེད། མི་ཁ་ཤས་ཀྱིས་རྩིས་གཞི་འདི་ག་རེ་ཡིན་མིན་རྩིས་རྒྱག་ཤེས་ཀྱི་ཡོད་ཤག་རེད། འདིའི་ནང་རྩིས་རྒྱག་མི་ཤེས་མཁན་ཡོད་པས། ཡར་ལོངས་དང་གང་དྲག་ཏུ་ཅིག་ལྟ་གི་ཡིན། ད་ཡང་བསྐྱར་འདི་ཨང་ཀི་འདི་ག་རེ་རེད་པས། ལྔ་རེད། སོང་ཙང་མོ་ཊ་གཉིས་མཉམ་དུ་འགུལ་ཚད་རང་འཇགས་ཀྱི་ཐོག་ནས་འགྲོ་དགོས་དུས་མགྱོགས་ཚད་ཕྱེད་ཀ་ཆག་འགྲོ་གི་ཡོད་རེད། དེ་འདྲ་ཡོད་དུས་དེ་གཉིས་ལ་འགུལ་ཚད་གཅིག་པ་ཡོད་རེད། ང་སྔོན་ལ་ཁོ་ལ་ར་ཌོ་ལ་བསྡད་ཀྱི་ཡོད། ང་བསྡད་སའི་འཁྲིས་ལ་མེ་འཁོར་མཐུད་ཆ་ཤས་རྣམས་མཉམ་དུ་མཐུད་ས་དེ་ཡོད་རེད། མཐུད་ས་དེ། ས་ཆ་དེའི་ཁུལ་ལ་གཏེར་ཁ་སྔོག་འདོན་མང་པོ་ཞེ་དྲག་བྱེད་ཀྱི་རེད། སྐབས་རེ་ཅ་ལག་ཁུར་མཁན་མེ་འཁོར་80་དེ་འདྲ་མཉམ་དུ་མཐུད་ཀྱི་རེད། སྐབས་རེ་དགོང་དག་དཀའ་ལས་ཞེ་པོ་ཡོད། མེ་འཁོར་གྱི་ཨ་མ་དེ་སླེབས་ནས་གཞན་པ་ཚང་མ་མཐུད་སྐབས་སྐད་ཚ་བོ་ཞེ་དྲག་རྒྱབ་ཀྱི་རེད། རྗེས་ལ་བྱེད་དུས་མེ་འཁོར་ཕན་ཚུན་གྱི་མཐུད་བྱེད་འབྲེལ་ཐག་དེ་ལྷུག་ལྷུག་ཡོད་པ་ཤེས་སོང་། བྱས་ཙང་སྐད་ཅིག་ཧུབ་མེ་འཁོར་འགྲོ་རྒྱུའི་ཚབ་ལ། ཏང་ཏང་ཏང་། 78 79 80་དེ་འདྲ་སྐད་རྒྱབ་ཀྱི་རེད། ཨ་ཡོ། ད་གཞི་ནས་ང་གཉིད་ཁུག་ཐུབ་རེད། ད་དེའི་རྗེས་ལ་ཡང་ག་རེ་ཡོང་གི་རེད་པས། ཁོ་ཚོས་དེའི་ཕྱོགས་ནས་ཕར་འཐེན་ཡོང་དུས་ཙང་གི། འཐེན་དུས་ཏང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 ་ཟེར་ནས་སྐད་རྒྱབ་ཀྱི་རེད། ངས་78 79 80་ཟེར་ནས་གྲངས་ཀ་རྒྱབ་ཀྱི་ཡོད། ང་རང་ངའི་བསམ་པར་ག་རེ་བྱས་ནས་འབྲེལ་ཐག་དམ་པོ་བྱས་ནས་བཅིང་གི་ཡོད་མེད་འགྲོ་བསམ་གྱི་ཡོད། དེ་འདྲ་བྱས་ན་སྐད་ཚ་བོ་དེ་འདྲ་རྒྱག་གི་མ་རེད་པ། ཁོ་ཚོས་དེ་འདྲ་ག་རེ་བྱས་ནས་བཟོས་པ་རེད། ཨོ། དེ་ངས་ཤེས་ཀྱི་ཡོད། དེ་ངས་ཤེས་ཀྱི་ཡོད། ལན་དེ་F་ནས་འགོ་འཛུགས་ཀྱི་ཡོད་རེད། དངོས་ཁམས་ཚན་རིག་དངོས་ཁམས་ཚན་རིག་རེད། དངོས་ཁམས་ཚན་རིག་ལ་བརྟེན་ནས་དེ་འདྲ་བཟོས་པ་རེད། ཁྱེད་ཚོ་ལ་ངས་དྲི་བ་ཞིག་འདྲི་གི་ཡིན། ཁྱེད་རང་གིས། ཨོ། ཁྱེད་རང་གིས་མེ་འཁོར་ཁང་པ་80་འཐེན་དགོས་ཀྱི་ཡོད། 80། ཁྱེད་རང་གིས་མེ་འཁོར་གྱི་ཁང་པ་དེ་ཚོ་དམ་པོ་བྱས་ནས་བཅིངས་པ་ཆ་བཞག་གལ་སྲིད་ཁྱེད་རང་གིས་སྡེབ་གཅིག་ལ་མེ་འཁོར་ཁང་པ་80་འདྲེན་ཐབས་བྱས་པ་ཡིན་ན། ཁག་པོ་རེད། ག་རེ་འབྱུང་གི་ཡོད་མེད་ཤེས་ཀྱི་ཡོད་པས། འཁོར་ལོ་དེ་ཚོ་སྐོར་ར་རྒྱབ་ཐུབ་ཀྱི་རེད་པས། མེ་འཁོར་ཁང་པ་10་འདྲེན་ཐབས་བྱས་པ་ཡིན་ན་ཁག་པོ་རེད། ལྕགས་ལམ་སྒང་ལ་ཤུགས་དེ་འདྲ་མང་པོ་བསྐྲུན་ཐུབ་ཀྱི་མ་རེད། ཁྱེད་རང་གིས་བྱེད་ཐུབ་ཀྱི་མ་རེད། ཡིན་ནའི་ཁྱེད་རང་གིས། གཅིག་འཐེན་ཐུབ་ཀྱི་རེད། གཅིག་འཐེན་ནས་འགོ་བཙུགས་དུས། དེ་ནས་གཞན་ཞིག་འཐེན་ཐུབ་ཀྱི་རེད། ད་ཁྱེད་རང་གིས་གཉིས་འགུལ་བ་རེད། དེ་འདྲ་བྱས་ནས་ཡང་བསྐྱར་གཅིག་འཐེན་ན། དེ་ནས་ཡང་གཅིག་ཡང་བསྐྱར་གཅིག་འཐེན། མཐའ་མ་དེ་ལ་ཡ་མེ་འཁོར་ཆ་ཚང་འགུལ་ཐུབ་ཀྱི་ཡོད་རེད། བྱས་དུས་གང་འདྲ་བྱས་ནས་འཐེན་དགོས་ཀྱི་འདུག་ག་རེ་རིང་དུ་བཏང་དགོས་ཀྱི་འདུག་གས། དེ་T་ནས་འགོ་བཙུགས་ཀྱི་ཡོད་རེད། དུས་ཚོད་རིང་དུ་བཏང་བ་དེས་འཁོར་ལོ་ཆེན་པོ་དེ་དག་དང་ལྕགས་ལམ་བར་བདག་ཤུགས་འདང་ངེས་ཤིག་བསྐྲུན་པ་དེས་མེ་འཁོར་ཁང་པ་ཚང་མ་འགུལ་ཐུབ། འགྲིག་སོང་ང་། དེ་རེད་བ་ཡ། སློབ་གྲྭ་ལ་སློབ་ཚན་ལེན་པ་འདྲ་པོ་རེད། སྡེབ་གཅིག་ལ་སློབ་ཚན་ཚང་མ་མཉམ་དུ་ལེན་གྱི་ཡོད་པས། དེ་འདྲ་མ་རེད་བ་ཡ། སློབ་ཚན་ཚང་མ་མཉམ་དུ་ལེན་གྱི་མ་རེད་བ། སློབ་ཚན་གཅིག་སྔོན་ལ་ལེན། དེ་ནས་གཞན་པ་དེ་འདྲ་ལེན་གྱི་རེད་བ། ང་ཚོས་རིམ་པ་བྱས་ནས་སློབ་ཚན་ཚང་མ་ལེན་དགོས་དུས་ང་ཚོ་ལ་དུས་ཚོད་ག་ཚད་མང་པོ་དགོས་ཀྱི་འདུག་གས། ང་ཚོ་ལ་ག་རེ་མང་པོ་ཚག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 ་དུས་ཚོད་དགོས་ཀྱི་ཡོད་རེད། ཧང་སང་ཡ་གཅིག་སྟོན་དགོས་པས། འདི་ལ་ངས་ཡ་མཚན་ཅན་གྱི་ལྕགས་མདོ་ཟེར་གྱི་ཡོད། ལྟོས་ཨ་རྣམ་པ་ཚོ། ངས་དེ་ནས་སྤོ་ལོ་ཞིག་ཡར་བཀྱག་གི་ཡིན། ཁྱད་མཚར་ལ། སྤོ་ལོ་གཅིག་མ་གཏོགས་ཕར་ཕྱོགས་ནས་ཐོན་མ་སོང་། ངས་སྤོ་ལོ་གཉིས་ཡར་བཀྱག་གི་ཡིན། ཡ་ཁྱད་མཚར་ལ། སྤོ་ སྤོ་ལོ་གཉིས་མ་གཏོགས་ཕར་ཕྱོགས་ནས་ཐོན་མ་སོང་། ད་སྤོ་ལོ་བཞི་ཡར་བཀྱག་གི་ཡིན། མ་རེད། ནོར་སོང་། ངས་བཞི་ཡར་བཀྱག་གི་ཡིན་ལབ་ནས་གསུམ་ལས་བཀྱག་མ་སོང་། དེ་ནོར་སོང་། ངས་ད་རེས་ཁ་ནས་ལབ་པ་ནང་བཞིན་ད་རེས་འདིར་བྱེད་ཐུབ་མ་སོང་། ད་ལྟོས་ཨ། ངས་སྤོ་ལོ་བཞི་ཡར་བཀྱག་ན་ག་རེ་བྱེད་ཀྱི་འདུག་ཡིན་ནའི་ང་ཚོ་ལ་སྤོ་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་མ་གཏོགས་མི་འདུག་གལ་ཏེ་ཕར་ཕྱོགས་ནས་སྤོ་ལོ་བཞི་ཐོན་པ་ཡིན་ན་དངོས་གནས་ཡ་མཚན་རེད། གལ་སྲིད་དེ་འདྲ་བྱུང་བ་ཡིན་ན། དེ་ལྟར་བྱུང་བའི་རྒྱུ་མཚན་ཞིག་དངོས་གནས་འདི་ལ་ཡ་ཤེས་དགོས་ཀྱི་ཡོད་རེད། ད་གཞི་ནས་ལྟ་གི་ཡིན་ད་ང་རང་ཚོ། ཨོ། བཞི་སླེབས་སོང་ང་། ད་ལྔ་ལྟ་གི་ཡིན་ད། ཝའོ། ད་དྲུག་ལྟ་གི་ཡིན་ད། ཝའོ། ད་བདུན་ལྟ་གི་ཡིན་ད། དངོས་གནས་ཧང་སང་ཡ་མི་འདུག་གས། ཕལ་ཆེར་དེ་ལ་རྒྱུ་མཚན་ཞིག་ཡོད་ཀྱི་རེད། རྒྱུ་མཚན་དེ་ཤེས་འདོད་ཡོད། ཁྱེད་རང་ཚོ་ལ་དྲི་བ་ཅིག་དྲི་གི་ཡིན་ད། སྤོ་ལོ་གཅིག་གཡུག་དུས་བུམ་དེ་ལ་འགུལ་ཚད་ཅིག་ཡོད་རེད་པ། འགུལ་ཚད་གཅིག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 ་བྱས་ནས་འགུལ་ཚད་ག་ཚོད་འདོན་གྱི་རེད་པས། གཅིག་པ་རེད་མང་བ་རེད་པས། ངས་བྱས་ན་མང་བ་ཡོད་སྲིད། ཤོད་དང་རིན་མེད་ཀྱི་ཁ་ལག་ཡོད་རེད་པས། ཡོད་མ་རེད། གཅིག་མར་ཡོང་ནས་གཞུས། གཅིག་ཕར་ཕྱོགས་ནས་ཐོན། གཉིས་ཡོང་གཉིས་ཐོན། ད་ངས་ཁྱེད་ཚོར་དྲི་བ་ཞིག་འདྲི་གི་ཡིན། སྤོ་ལོ་དེ་ཚོས་གང་འདྲ་ཧ་གོ་གི་ཡོད་རེད། ཁྱེད་ཚོ་ཁ་ཤས་ཀྱིས་དེ་འདྲ་དྲན་གྱི་ཡོད་ཀྱི་རེད་མ་རེད་པས། རེད་བ། འདི་ཕྱོགས་ཀྱི་འགུལ་ཚད་དང་། ཕར་ཕྱོགས་ཀྱི་འགུལ་ཚད་གཅིག་པ་རེད། ང་ཚོས་དེ་ལ་འགུལ་ཚད་བརྟན་སྲུང་ལབ་ཀྱི་ཡོད། འགུལ་ཚད་དེ་མ་ལག་ནང་བརྒྱུད་པ་མ་གཏོགས་འགུལ་ཚད་ལྷག་མ་དང་ཆད་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་གཅིག་གིས་གཅིག་དང་། གཉིས་ཀྱིས་གཉིས་བྱས་ནས་ཡོང་གི་ཡོད། ཡིན་ནའི་ཁྱེད་རང་ཚོ་ལ་བཤད་རྒྱུ་ཞིག་ལ། སྤོ་ལོ་གཉིས་འདི་ནས་མར་གཡུག་ཡོང་བའི་སྐབས་སུ། གཉིས། གཅིག་མགྱོགས་ཚད་ལྡབ་གཅིག་གིས་མང་བའི་ཐོག་ནས་ཐོན་སྲིད་ཀྱི་རེད་པས། གལ་སྲིད་དེ་འདྲ་ཡོང་བ་ཡིན་ན། སྔ་རྗེས་གཉིས་ཀྱི་འགུལ་ཚད་ལ་ཁྱད་པར་ཡོད་རེད་པས་ཤོད་དང་། བསམ་བློ་གཏོང་། སྤོ་ལོ་གཉིས། མགྱོགས་ཚད་གཅིག་ལ། སྤོ་ལོ་གཅིག་གིས་མགྱོགས་ཚད་ལྡབ་གཅིག་ཐོན་པ་རེད། རྩིས་རྒྱོབ་དང་དེ་འདྲ་བྱེད་ཐུབ་ཀྱི་རེད་པས། ཁྱེད་རང་དེ་འདྲ་བྱས་ན་འཚོལ་ཐུབ་ཀྱི་རེད། སྐྱོན་གང་ཡང་ཡོད་མ་རེད། ཡིན་ནའི་ཤེས་ཀྱི་ཡོད་པས། ཁྱེད་ཚོས་དེ་འདྲ་ཡོང་ཐབས་བསྐལ་པ་ནས་བསྐལ་པ་བྱས་ཀྱང་སྤོ་ལོ་གཉིས་གཡུགས་ནས་ཕར་ཕྱོགས་ནས་མགྱོགས་ཚད་ལྡབ་གཅིག་ཅན་གྱི་སྤོ་ལོ་གཅིག་འདོན་པ་དེ་འདྲ་ནམ་ཡང་ཡོང་སྲིད་ཀྱི་མ་རེད། ཁྱོན་ནས་ཡོང་ཤེས་ཀྱི་མ་རེད། ག་རེ་བྱས་ནས་རེད་ཟེར་ན། ང་རང་ཚོས་འགུལ་ཚད་བརྟན་སྲུང་བྱས་པ་ནང་བཞིན་གཞན་གཅིག་ཀྱང་བརྟན་སྲུང་བྱེད་དགོས་ཀྱི་ཡོད་རེད། གནད་དོན་གཞན་ཞིག་དེ་ང་ཚོས་རྗེས་མའི་སློབ་ཚན་ནང་གྲོས་བསྡུར་བྱེད་ཀྱི་ཡིན། དེ་ནུས་ནས་འགོ་བཙུགས་ཀྱི་ཡོད་རེད། དེ་ག་རེ་རེད་པས། ནུས་ཤུགས་རེད། རྗེས་མའི་སློབ་ཚན་ལ་རྗེས་ལ་མཇལ་ཡོང་།